ངན་འགྲོའི་ལམ་ནས་ཟློག་བྱེད་ཅིང་། མཐོ་རིས་ལམ་ནས་རབ་ཏུ་ལེན། རྒ་ཤི་མེད་པར་འདྲེན་བྱེད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ། འགྲོ་བ་ཡོངས་ཀྱི་སྐྱབས་གནས་དམ་པ། སྐྱབས་གནས་རྒྱལ་ཡུམ་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། འདིར་ཨ་ནི་བགྲོ་གླེང་ལ་ཕེབས་པའི་ཨ་ནི་གྲྭ་ཚང་འདི་ཉིད་ཀྱི་སྐྱབས་གནས་མཁན་རིན་པོ་ཆེ་མཆོག་དང་། ཨ་ནི་གཙོ་སྐྱོང་བ་འཇིགས་མེད་མཁན་ཟུར་རིན་པོ་ཆེ་རྗེ་བཙུན་བསྟན་འཛིན་བཟང་པོ་མཆོག་གཙོས་པའི་ཨ་ནི་མཁན་འདུས་ཚོགས་རྣམ་པ། ཨ་ནི་ཀ་ར་ཉ་དགེ་བའི་བཤེས་གཉེན་རྣམ་པ། ཨ་ནི་མཁན་མོ་དང་སློབ་དཔོན་རྣམ་པ། ཨ་ནི་དགེ་འདུན་འདུས་མང་ཡོངས་ལ་ཨ་ནི་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། ཨ་ནི་དཀར་པོ་ཅིག་ང་རང་གི་ཨ་ནི་བརྗོད་གཞི་དེ་མར་ཞུ་ཆོག་པ་བྱས། རྩོམ་ཤོག་དེ་ཞུ་ཆོག་པ་བྱས། ད་ང་རང་ལ་ད་ལྟ་གྲྭ་ཚང་རིན་པོ་ཆེས་གནང་བ་བརྗོད་གཞི་དེ་ལ། ཨ་ནི་སྤྱོད་འཇུག་ལེའུ་སོ་སོ་གི་ནི་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་བསྟེན་ཚུལ་ལ། ཨ་ནི་རྒྱ་བོད་མཁས་པའི་གི་གཞུང་ནང་ལ་མི་འདྲ་བ་ཁྱད་པར་ཡོད་མེད་ལ་དཔྱད་གཞི་གཅིག་ཨ་ནི་ད་ལྟ་སྤྱོད་འཇུག་ལེའུ་བཞི་པའི་སྐབས་སུ་ཨ་ནི་བག་ཡོད། ལེའུ་བཞི་པའི་སྐབས་ནས་བསྟན་པའི་ནི་བག་ཡོད་ཀྱི་ངོ་བོ་དང་། ད་བག་ཡོད་སྒོམ་ཚུལ་འམ་བསྒོམས་པའི་ཕན་ཡོན། ཨ་ནི་རྒྱལ་སྲས་ཀྱི་སྤྱོད་པ་ལ་བག་ཡོད་གལ་ཆེ་ཚུལ། འོ་དེ་འདྲ་ད་འདི་ཚན་གསུམ་འདྲ་ཅིག་འདུག་ད་བདུན་པ་ཨ་ནི་སྙིང་བསྡུས་ཅིག་ཞུ་ཆོག་པ་བྱས། ད་ཐོག་མར་དེ་མ་ཞུ་སྔོན་ལ་ད་རྟེན་འབྲེལ་ཡི་ཚུལ་དུ། ཨ་ནི་ང་རང་གིས་འདི་བྲིས་བཞག་ནི་མཆོད་བརྗོད་དང་རྩོམ་པ་དམ་བཅའ་གཞུང་འོ་དེ་འདྲ་ཅིག་ཡོད། དུམ་པ་ཅིག་ཀློག་ཆོག་པ་བྱས། ཚོགས་གཉིས་འོ་མཚོ་བསྲུབས་ལས་བྱུང་བའི། སྤངས་རྟོགས་རིན་ཆེན་མཆོག་བརྙེས་པ། མཁྱེན་བརྩེ་ལམ་གྱི་རྟེན་འབྲེལ་ཟབ་མོ། རླབས་ཕྲེང་འགྲོ་ལ་ཆེས་ཆེར་གཡོ། གཏིང་མཐའ་ཤིན་ཏུ་དཔག་པར་དཀའ་བའི། དོན་གཉིས་སྒྲུབ་པའི་ཕྲིན་ལས་ཀྱིས། མ་གྱུར་འགྲོ་བའི་སྡུག་བསྔལ་སེལ་མཛད། ཐུབ་པའི་དབང་པོར་གུས་ཕྱག་འཚལ། ཐོག་མར་ཐུབ་པའི་དབང་པོ་ལ་གུས་ཕྱག་འཚལ་བ་བྱས། རྒྱལ་སྲིད་ལོངས་སྤྱོད་སྲེད་སོགས་རབ་སྤངས་ཤིང་། རྒྱལ་སྲས་སྤྱོད་ཚུལ་ཆེན་པོ་ལེགས་བསྟན་པས། རྒྱལ་བའི་བསྟན་པ་ཕྱོགས་མཐར་རྒྱས་མཛད་པའི། རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་འདུད། སྙིགས་མའི་དུས་འདིར་འཛམ་གླིང་ས་ཆེན་ལ། ཆོས་དང་ཆོས་མིན་སྨྲ་བ་ཐམས་ཅད་ཀྱང་། ཅི་བྱ་ཞི་བདེའི་ལམ་ལ་འགོད་མཛད་པའི། དེད་དཔོན་གངས་ཅན་མགོན་ལ་ཕྱག་འཚལ་ནས། ད་དེ་ཡ་ཆོས་བརྗོད་བྱས། ད་རྩོམ་པ་དམ་བཅའ་གཞུང་ར་མོ་འདི་ལ། དཀར་པོ་བྱང་ཆུབ་སེམས་སྦྱང་དམ་བཅས་པ། མི་ཉམས་གོང་འཕེལ་བྱེད་པའི་ཐབས་ཀྱི་མཆོག་བག་ཡོད་སྒོམ་ཚུལ་བསྒོམས་པའི་དགོས་པ་སོགས། དེང་འདིར་མཁས་པའི་ཚོགས་སུ་གླེང་བར་བྱ། ད་མཆོད་པར་བརྗོད་པ་དང་བཤད་པ་དམ་བཅའ་བ་ཨ་ནི་སྔོན་དུ་བཏང་བའི་སྒོ་ནས། ད་དཀར་པོ་གི་བརྗོད་བྱ་འོ་དེ་འབའ་བཤད་པར་བྱེད་པ་ལ། ད་ཐོག་མར་ཨ་ནི་ཕྱིན་དྲུག་སྤྱོད་འཇུག་ལེའུ་སོ་སོའི་སྐབས་སུ་ཕྱིན་དྲུག་ཉམས་ལེན་བསྟེན་ཚུལ་དེ་ལ་ད་ལེའུ་ག་རེ་ག་རེ་གིས་གཙོ་བོ་བསྟན་གྱི་རེད་ཟེར་ཡ་དེ། དེའི་ནང་ནས་ད་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་འོ་དེ་ཕྱི་མ་བཞི་དེ་ད་ལེའུ་སོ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 ་ཡོད་པ་དང་དེ་ལ་ད་མི་འདྲ་བ་དང་དེ་འདྲ་མི་མཐུན་པ་ག་ཡི་མི་འདུག་ད་གཙོ་བོ་ར་མོ་སྦྱིན་པའི་ཕར་ཕྱིན་ཉམས་སུ་ལེན་ཚུལ། ཨ་ནི་ཚུལ་ཁྲིམས་ཕར་ཕྱིན་ཉམས་སུ་ལེན་ཚུལ་དེ་སྤྱོད་འཇུག་ལེའུ་གང་གང་གི་སྐབས་བསྟན་དགོས་རེད་ཟེར་ཡ་དེ། འོ་གཙོ་བོ་ར་མོ་དེ་འདྲ་ཅིག་རེད་ཤག་ད་དེ་རྒྱ་བོད་མཁས་པའི་གཞུང་ལ་མི་མཐུན་པ་བཤད་པ་ཡོད་རེད་ཡོད་མ་རེད་ཟེར་ལབ་འོང་དུས་ཡང་ད་རྒྱ་བོད་མཁས་པའི་གཞུང་ཟེར་ན། ཨ་ནི་རྒྱ་གར་མཁས་པའི་གཞུང་ཡང་ད་སྤྱོད་འཇུག་གི་འགྲེལ་བ་མང་པོ་རེད། ཨ་ནི་བོད་མཁས་པ་ལ་ཆ་བཞག་ན་བོད་མཁས་པའི་སྤྱོད་འཇུག་གི་འགྲེལ་བ་ཁ་ཚང་རྒན་ལགས་ཚོ་གིས་118་དེ་འདྲ་བཏོན་སོང་། ད་དེ་རྗེས་གང་ག་གཟིགས་ཐུབ་པ་མ་རེད། ཨ་ནི་ང་རང་གིས་གང་མཐོང་པ་དེ་འདི་པ་ཨ་ནི་ཁ་ཤས་ཁ་ཤས་བཀོད་ཡོད། དེ་རྗེས་ཉུང་བསྡུས་ཉུང་བསྡུས་ཅིག་ཞུ་ཆོག་པ་བྱས། ད་དེ་ནང་ལོགས་ལ་གཙོ་བོ་ར་མོ་དེ་སྦྱིན་པའི་ཕར་ཕྱིན་ཉམས་སུ་ལེན་ཚུལ། ཨ་ནི་གཙོ་བོ་ཨ་ནི་སྤྱོད་འཇུག་ལེའུ་གང་གིས་གང་བསྟན་པ་རེད་ཟེར་ཡ་དེ་ལ། ད་ལྟ་སློབ་དཔོན་མཁས་པ་ཆེན་པོ་ནག་པོ་པས་མཛད་པའི་ད་ལྟ་བྱང་ཆུབ་སེམས་དཔའ་སྤྱོད་པ་ལ་འཇུག་པའི་རྟོགས་པར་དཀའ་བའི་གནས་གཏན་ལ་ཕབ་པ་ཞེས་བྱ་བ། འོ་དེའི་འགྲེལ་བ་དེ་ནང་ལོགས་ལ་ཨ་ནི་སྤྱོད་འཇུག་ལེའུ་དང་པོ་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པ་དང་། གཉིས་པ་སྡིག་པ་བཤགས་པའི། གསུམ་པ་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ། ཨ་ནི་བཅུ་པ། ད་ང་ཚོ་བསྔོ་བའི་ལེའུ་ལབ་དགོས་རེད་བ། ད་དེ་ནང་ལོགས་ལ་བཅུ་པ་སྨོན་ལམ་གྱི་ལེའུ་འདྲ་གསུངས་ཤག་གང་ལྟར་ཀྱང་ད་ལེའུ་བཞི་དེ་གི་ཨ་ ཨ་ནི་གཙོ་བོ་ར་མོ་དེ། སྦྱིན་པའི་ཕར་ཕྱིན་ཉམས་སུ་ལེན་ཚུལ་གཙོ་བོ་བསྟན་གྱི་རེད། འོ་དེ་འདྲ་ཅིག་གསུངས་ཤག་ད་དེ་འདྲ་བསྟན་པའི་རྒྱུ་མཚན་དེ་ད། ད་ལྟ་སྤྱོད་འཇུག་དེ་འགྲེལ་པ་དེ་གི་ལུང་དེ་འདི་བཀོད་བཞག་ཡོད། དེ་ཀློག་མ་དགོས་པ་བྱས། ད་གཞན་དག་ད་བསྟན་ཚུལ་དེ་མི་འདྲ་བ་མི་འདུག་ད་བཟོད་པ་དེ་བཟོད་པའི་ལེའུ། བརྩོན་འགྲུས་བརྩོན་འགྲུས་ལེའུ། ད་བསམ་གཏན་བསམ་གཏན་ལེའུ། ཤེས་རབ་ཤེས་རབ་ལེའུ་གི་ཨ་ནི་བསྟན་བྱ་གཙོ་བོ་བྱས་ནས་བསྟན་དགོས་རེད་བ། འདི་བྱས། ད་འདི་བག་ཡོད་བསྟན་པ། བཞི་པ་བག་ཡོད་བསྟན་པའི་ལེའུ་དང་ལྔ་པ་ཤེས་བཞིན་བསྲུང་བའི་ལེའུ་གཉིས་ཀས་ཨ་ནི་ཚུལ་ཁྲིམས་ཕར་ཕྱིན་ཉམས་སུ་ལེན་ཚུལ་གཙོ་བོ་བསྟན་གྱི་རེད། འོ་དེ་འདྲ་ཅིག་གསུངས་ཤག་ད་ཡང་དེ་གའི་བརྗོད་བྱ་ཚུར་བསྡུས་ནས་སྤྱོད་འཇུག་གི་ལེའུ་དེ་དག་གིས། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཉམས་སུ་ལེན་ཚུལ་དང་དོན་དམ་བྱང་ཆུབ་སེམས་ཉམས་སུ་ལེན་ཚུལ་འོ་ཚོ་གཙོ་བོ་བསྟན་པ་གཉིས་ལ་སྦྱར་འོང་དུས། ཨ་ནི་ཤེས་རབ་ཀྱི་ལེའུ་དེ་གིས་ཨ་ནི་དོན་དམ་བྱང་ཆུབ་སེམས་ཀྱི་ཉམས་སུ་ལེན་ཚུལ་གཙོ་བོ་བསྟན་པ་དང་། ལེའུ་གཞན་དག་གིས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཉམས་སུ་ལེན་ཚུལ་གཙོ་བོ་བསྟན་པ་རེད། འོ་དེ་འདྲ་སྙིང་བསྡུས་འདྲ་དེ་འདྲ་ཅིག་ཞུ་བྱ། ད་ཡང་ད་ལྟ། སློབ་དཔོན་ནམ་ཕུ་པས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་རྣམ་པར་བཤད་པའི་བཀའ་ཡི་འགྲེལ་པ། ད་དེ་ད་ལྟ་རྒན་ཟླ་བ་བཟང་མོ་ལགས་ཀྱིས་འདི་དྲི་བ་ཅིག་སླེབས་སོང་། ད་ལྟ་རྒན་ལགས་དེ་གོང་མ་རྩོམ་ཤོག་ཀློག་མཁན་རྒན་ལ་དྲི་བ་ཅིག་དང་། འོ་དྲི་བ་དེ་རེད། དེ་ད་ལྟ་འདི་གི་བཀའ་འགྱུར་ནང་ལོགས་ལ་དེའི་མཐའ་ལ་འགྱུར་བྱང་དེ་མི་འདུག་དེ་རྩོམ་པ་པོ་གསལ་ཁ་མི་འདུག་ཡིན་ནའང་ད་ལྟ་སྣར་ཐང་གི་བསྟན་བཅོས་དེ་པར་མ་དེ་རྗེས་ཀྱི་མཐའ་ལ། སློབ་དཔོན་ནམ་ཕུ་པས་མཛད་པའི་ཨ་ནི་ཤེས་རབ་ཀྱི་འགྱུར་ཟེར་ཡ་ར་མ་འོ་དེ་འདྲ་ཅིག་འདུག་ནི་ད་དེ་ཕལ་ཆེར་མཛད་པ་པོ་དེ་སློབ་དཔོན་ནམ་ཕུ་པ་ཟེར་དེ་ཡིན་ས་རེད་བསམ་དྲན་གྱི་འདུག་ཨ་ནི་ང་རང་བསམ་ཚུལ་དེ་བྱས་ནས་ད་ལྟ་འདི་བཀོད་པ་ཡིན། ད་དེ་ད་ལྟ་སྤྱོད་འཇུག་གི་འགྲེལ་བ་དེ་ལ་ལེའུ་དགུ་མ་གཏོགས་མི་འདུག་ལེའུ་དང་པོ་དེ་བྱང་ཆུབ་ཀྱི་སེམས་ཕན་ཡོན་བསྟན་པའི་ལེའུ་གཅིག་པ་བྱས། གཉིས་པ་དེ་ལ་ད་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ་ཟེར། བྱང་ཆུབ་སེམས་ཡོངས་སུ་བཟུང་བའི་ལེའུ་དེ་འགོ་བཙུགས་དུས་ཨ་ནི་ད་ལྟ་དུས་ཆེན་ངོ་ཚིག་གི་སྡིག་པ་བཤགས་པའི་ལེའུ་དེ་འགོ་ནུབ་པ་གཙོ་བོ་འདུག་དེ་ཡིན་དུས་ད་སྡིག་པ་དུས་ཆེན་ངོ་ཚིག་ད་ལྟ་ལེའུ་10་ཆེ་དེ་ཡག་གི་སྡིག་པ་བཤགས་པའི་ལེའུ་དང་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ་གཉིས་པོ་དེ་ཨ་ནི་ལེའུ་གཅིག་དང་བཅས་ནས་བྱང་ཆུབ་ཀྱི་སེམས་བཟུང་བའི་ལེའུ་བྱས་ནས་ཨ་ནི་བསྔོ་བའི་ལེའུ་དེ་ལེའུ་དགུ་པ་ཆགས་འགྲོ་གི་རེད་བ། དེ་ཡིན་ཙང་ད་སྤྱོད་འཇུག་འགྲེལ་བ་དེ་ལ་ལེའུ་དགུ་འདུག་ལེའུ་དགུ་ཡིན་པ་ཤེས་དགོས་འདུག་འོ་དེ་ནང་ལོགས་ལ་ཕར་ཕྱིན་དྲུག་བསྟན་ཚུལ་དེ་ལ་བཤད་འོང་དུས། ལེའུ་དང་པོ་དང་གཉིས་པ་ནི་སེམས་བསྐྱེད་བརྗོད་པར་བྱེད་ལ། ད་ལེའུ་གཉིས་པ་ནང་ལ། དེ་ལྟར་འདི་དག་ཀུན་གྱིས་ནི། བདག་ནི་ཉི་ཚེ་བགྱི་ཡང་ཤོག་ཞེས་པ་ཡན་ཆད་དེ་གི་གཙོ་བོ། ཨ་ནི་སྦྱིན་པའི་ཕར་ཕྱིན་ཉམས་སུ་ལེན་ཚུལ་དེ་གཙོ་བོ་བསྟན་གྱི་རེད་ཅེས། ད་དེ་ནས་ཇི་ལྟར་སྔོན་གྱི་འདུ་ཤེས་ཀྱིས་ཟེར་ཡ་དེ་དང་ཞེས་པ་ནས། ད་ལེའུ་གཉིས་པ་ལ་འོ་ར། ད་ལྟ་འདིའི་རྗེས་ནི་ལེའུ་གཉིས་པ་ཇི་ལྟར་སྔོན་གྱི་འདུ་ཤེས་ཀྱིས་ཞེས་བྱ་བ་ནས། ཨ་ནི་ལེའུ་བཞི་པའི་བར་ཟེར་དུས་ལེའུ་བཞི་པ་དེ་ཤེས་བཞིན་བསྲུང་བའི་ལེའུ་ཆགས་བསྡད་ཡོད་རེད། འོ་དེ་བར་དུ་དེ་གི་ཨ་ནི་ཚུལ་ཁྲིམས་ཀྱི་ཕར་ཕྱིན་ཉམས་སུ་ལེན་ཚུལ་དེ་གཙོ་བོ་བསྟན་གྱི་འདུག་ཟེར། ད་ལེའུ་ལྷག་མ་བཞི་གི་བཟོད་པ་ལ་སོགས་པ་གོ་རིམ་བཞིན་དུ་བསྟན་པ་འདི་དག་མི་མཐུན་པ་མེད་པ་བྱས། འོ་དེ་འདྲ་ཅིག་བཤད། ད་དེ་ནང་ལོགས་ལ་ད་ལྟ་དགེ་སློང་བཻ་རོ་ཙ་ན་ཡིས་མཛད་པའི་ད་ལྟ་སྤྱོད་འཇུག་གི་འགྲེལ་བ་དེ་ནང་ལོགས་ལ། ད་གསལ་པོ་ད་མི་འདུག་ད་མ་གི་བཟོད་པའི་ལེའུ་མགོ་ལ་སླེབས་འོང་དུས། གོང་དང་སྦྱིན་པ་གོ་རིམ་མ་ངེས་པར་བཤད་པའི་རྗེས་ལ། ཚུལ་ཁྲིམས་བསྟན་ནས་ཨ་ནི་བཟོད་པས་བསྟན་པའི་ཕྱིར་བསྐལ་པ་ཞེས་བྱ་བ་ལ་སོགས་པ་སྨྲས་ཏེ་ཟེར། དེ་འདྲ་གསུངས་ཚུལ་ལ་ལྟ་ནས། ཕལ་ཆེར་གོང་དུ་ལེའུ་དང་པོ་གཉིས་པ་གསུམ་པ་དེ་རྗེས་སྐབས་སུ་ད། བཟོད་པའི་ཉམས་ལེན་དེ་ཞར་བྱུང་གི་ཚུལ་གྱིས་བསྟན་པ་རང་མི་བྱེད། ཨ་ནི་ཚུལ་ཁྲིམས་ཕར་ཕྱིན་ཉམས་སུ་ལེན་ཚུལ་དེ་ཤེས་བཞིན་བསྲུང་བའི་ལེའུ་དང་། བག་ཡོད་བསྟན་པའི་ལེའུ་དང་ཤེས་བཞིན་བསྲུང་བའི་ལེའུ་གཉིས་དེ་གིས་བསྟན་གྱི་ཡོད་པ་རང་མི་བྱེད། འོ་དེ་འདྲ་ཅིག་གསུངས་ཤག་ད་ད་ལྟ་པཎྜི་ཏ་ཆེན་པོ་ཨ་ནི་ཤྲཱི་བོ་དྷི་ཙནྡྲ་ཟེར་ཡ་ཅིག་འདུག་འོ་དེས་མཛད་པའི་བྱང་ཆུབ་སེམས་དཔའ་སྤྱོད་པ་ལ་འཇུག་པའི་དགོངས་པའི་འགྲེལ་པ་ཁྱད་པར་གསལ་བྱེད་ཟེར་ཡ་ཅིག་འདུག་འོ་དེ་ནང་ལ་བདག་ཉིད་ལ་སོགས་སྦྱིན་པ་དང་། ལྷག་པ་ཞེས་བྱ་བ་ལ་སོགས་པ་ཚུལ་ཁྲིམས་བཤད། ད་ནི་བཟོད་པ་འཆད་དེ་ཟེར་ལབ་འོང་དུས། བདག་ཉིད་ལ་སོགས་ཟེར་ཡ་དེ་ཚིག་དེ་འགོ་བཙུགས་ས་དེ་ཡག་པོ་ཅིག་ངེས་མ་སོང་། ད་ང་རང་བསམ་ཚུལ་བྱས་ན། བདག་ནི་ཟས་དང་སྐོམ་དུ་འགྱུར་ཞེས་སོགས་ཀྱི་འདི་གཞུང་དེ་ལ་སྦྱར་གྱི་ཡོད་ནས་བསམ། ང་རང་བསམ་ཚུལ་དེ་སྦྱར་བཞག་ཡོད། ཞེས་སོགས་ཀྱི་ད་དེ་ནས་ནི་སྦྱིན་པའི་ཕར་ཕྱིན་ཉམས་སུ་ལེན་ཚུལ་བྱས། ད་ལེའུ་བཞི་པ་ལྔ་པ་བཅས་ཚུལ་ཁྲིམས་བཅས་གཞན་དག་བྱེད་པ་བྱས། འོ་ད་ རྒྱ་གར་མཁས་པའི་གསུང་ལ་དེ་འདྲ་ཅིག་རེད་ཤག་ད་ལྟ་སློབ་དཔོན་དགེ་བ་ལྷ་ཡིས་མཛད་པའི་སྤྱོད་འཇུག་འགྲེལ་བ་དེ་ཡིན་ན། ད་མགོ་ལ་ཆོས་དྲུག་ཉམས་ལེན་བསྟེན་ཚུལ་དེ་སོ་སོ་དེ་རྒྱག་མི་འདུག་ཐོག་མར་དགེ་བ་དང་བར་དུ་དགེ་བ། ཨ་ནི་ཐ་མར་དགེ་བ་གསུམ་དང་བྱས་ནས་མཆོད་བརྗོད་དེ་ཐོག་མར་དགེ་བ་བྱས། མཆོད་བརྗོད་ནས་ད་བསྔོ་བའི་ལེའུ་བར་དེ་བར་དུ་དགེ་བ་བྱས། ཐ་མར་བསྔོ་བའི་ལེའུ་དེ་ཨ་ནི་ཐ་མའི་དགེ་བ་ཟེར་བ་དེ་འདྲ་ཅིག་གདོང་མཛད་པ་མ་གཏོགས་དེ་ལ་ཕར་ཆོས་དྲུག་ཉམས་ལེན་སོ་སོ་བསྟེན་ཚུལ་དེ་རྒྱག་མི་འདུག་ད་བོད་མཁས་པའི་གཞུང་ད་དེ་མང་པོ་ཡོད་ཀྱི་རེད། ང་རང་འདི་གསུང་མཛད་ཅིག་བཀོད་བཞག་ད་རྗེ་བཙུན་དམ་པ་རིན་ཆེན་སྤྱོད་འཇུག་རྣམ་བཤད་དང་། དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་སྤྱོད་འཇུག་འགྲེལ་བ་དེ་བྱས། ཨ་ནི་བུ་སྟོན་པཎ་ཆེན་ཕྱོགས་ལས་རྣམ་རྒྱལ་གྱིས་མཛད་པའི་ཨ་ནི་སྤྱོད་འཇུག་འགྲེལ་བ་བྱས་པ་དེ་གསུམ་གྱི་ཚུལ་འདྲ་ཅིག་བཀོད། ད་རྗེ་བཙུན་རིན་པོ་ཆེའི་སྤྱོད་འཇུག་རྣམ་བཤད་ལྟར་ནི་གཞན་དག་བྱེད་པ་བྱས། སྦྱིན་པའི་ཕར་ཕྱིན་ཉམས་སུ་ལེན་ཚུལ་དེ་གཙོ་བོ་ར་མོ་དེ་ཨ་ནི་ལེའུ་10་པ་བསྔོ་བའི་ལེའུ་གིས་བསྟན་གྱི་རེད། ད་དེ་བསྟན་ཡག་སྒྲུབ་བྱེད་ར་མོ་དེ་ལུས་ལོངས་སྤྱོད་དགེ་རྩ་རྣམས་གཞན་ལ་གཏོང་བའི་སེམས་པ་སྦྱོང་ཚུལ་རྒྱས་པར་བསྟན་པ་ཡིན་ཙང་དེའི་སྐབས་སུ་ནི་སྦྱིན་པའི་ཕར་ཕྱིན་ཉམས་སུ་ལེན་ཚུལ་དེ་གཙོ་བོ་བསྟན་གྱི་རེད་ཅེས། ད་གིན་སྐར་མ་2་མེད་དུ་མི་འདུག་སྐར་མ་2་ལ་འཇུག་ཆོག་ལགས་སོ། སྔར་བྱང་ཆུབ་ཀྱི་སེམས་བཟུང་བའི་ལེའུ་སོགས་སྐབས་སུ་ཡང་བསྟན་ཟེར་བ་དེ་འདྲ་ཅིག་གསུངས་ཤག་ད་རྒྱལ་སྲས་ཐོགས་མེད་ཀྱི་འགྲེལ་བ་དེ་ནང་ལོགས་ལ་ཨ་ནི་སྦྱིན་པ། ཆོས་དྲུག་ལས་འདིར་སྦྱིན་པའི་ཉམས་སུ་ལེན་ཚུལ་དེ་བསྟན་པའི་ལེའུ་ལོགས་སུ་མེད་ཟེར་ཤག་ཡིན་ནའི་ཁོ་ཞར་བྱུང་ཅི་རིགས་པ་བསྟན་དགོས་ས་རེད། ཨ་ནི་ཚུལ་ཁྲིམས་ལ་སོགས་པ་ལྔ་ནི་དང་པོ་ནས་བག་ཡོད་དང་ཤེས་བཞིན་གྱི་ལེའུ་བསྟན་ཟེར་བ་འདུག་ཚེ་རེད། ད་ད་ལྟ་བསྔོ་བའི་ལེའུ་དེ་གིས་སྦྱིན་པའི་ཕར་ཕྱིན་ཉམས་ལེན་གཙོ་བོ་བསྟན་པ་རེད་ཟེར་ཡ་དེ་བུ་སྟོན་ཕྱོགས་ལས་རྣམ་རྒྱལ་གྱི་སྤྱོད་འཇུག་འགྲེལ་བ་དེ་ནི་བཀག་གི་འདུག་དེ་བཀག་ནས་ད་སྦྱིན་པའི་ཕར་ཕྱིན་ཉམས་སུ་ལེན་ཚུལ་དེ་ཨ་ནི་ཅི་རིགས་པ། བཟོད་ཚུལ་ཁྲིམས་ལ་སོགས་པ་བསྟན་པའི་སྐབས་ཅི་རིགས་པ་བསྟན་ཡོད་རེད་མ་གཏོགས་ཆེད་དུ་གཉེར་ནི་ད་སྦྱིན་པའི་ཉམས་སུ་ལེན་ཚུལ་ལེའུ་ལོགས་སུ་ཡོད་མ་རེད། འོ་དེ་འདྲ་ཅིག་གསུངས་ཤག་ད་དེའི་འོག་ལ་ད་བག་ཡོད་ཀྱི་ངག་དབང་དུ་བྱེད་ལ་ད་འདི་ནི་མངོན་པ་ཀུན་བཏུས་ཀྱི་ཁུངས་དྲངས་ནས་བག་ཡོད་ངག་དབང་དུ་བྱེད་དང་ཨ་ནི་བག་ཡོད་ཇི་ལྟར་བསྒོམ་པའི་ཚུལ་འོ་དེ་རྗེས་ད་འདི་འོག་ལ་འབུལ་བཀོད་བཞག་ཡོད། ད་དུས་ཚོད་ཞེ་དྲག་མི་འདུག་ད་དེ་ཁ་ཐུག་ལ་ད་བག་ཡོད་ཇི་ལྟར་བསྒོམ་པའི་ཚུལ་བཤད་པ་ཁ་ཐུག་ལ་ཨ་ནི་སྤྱིར་བཏང་གོང་དུ། ཁས་ལེན་ཟིན་པས་ནི་བྱང་ཆུབ་ཀྱི་སྡོམ་པ་དེ་བྱང་ཆུབ་སེམས་དཔའི་སྤྱོད་པའི་ཉམས་ལེན་དེ་བྱས་ཁས་ལེན་དམ་བཅའ་བྱས་ཚར་ནས་ད་དེ་ལ་སྤྱི་འགྲོས་བྱེད་དགོས་པ། འོ་ད་དེ་སྤྱི་འགྲོས་བྱེད་པའི་ཆེད་དུ་བག་ཡོད་བསྟེན་དགོས་ཀྱི་རེད། བག་ཡོད་ཚུལ་བཞིན་དུ་མ་བསྟེན་ན་ཨ་ནི་དེ་ལ་ད་རྩ་ལྟུང་ར་མོ་དང་ཉེས་བྱས་ལ་སོགས་པ་འགོས་སོང་ནས་ཨ་ནི་ངན་སོང་དུ་འགྲོ་ཡག་གི་རྒྱུ་དེ་བྱས་བསགས་འགྲོ་གི་རེད་ཟེར་འདུག་ཚེ་བསྟན་འོང་དུས། དེ་འདྲ་ཡིན་ན་དེ་ལ་འགེགས་སྤོང་ཅིག་འདུག་ད་དེ་འདྲ་ཡིན་ན། ཨ་ནི་ང་ཤཱ་རིའི་བུ་གིས་ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་ཕྱིས་སུ་ཨ་ནི་རྒྱལ་སྲས་ཀྱི་དཀའ་སྤྱད་བཟོད་པའི་བརྩོན་འགྲུས་ལ་སོགས་པ་བསྟེན་མ་ཐུབ་ནས་དེ་ལ་བརྟེན་པའི་སེམས་ཐེག་པ་ཆེན་པོའི་སེམས་བསྐྱེད་ཉམས་པ་སོང་བཞག་སེམས་བསྐྱེད་བཏང་བ་སོང་བཞག་བཏང་བ་ཡིན་ན་ཡང་ཕྱིས་སུ་ཨ་ནི་རང་ཉིད་ཐར་པ་ཐོབ་པ་དང་ཨ་ནི་དེ་ལས་གདུལ་བྱ་གཞན་རྗེས་སུ་འཛིན་པ་ལ་སོགས་པ་སོང་བཞག་དེ་དག་དང་འགལ་འགྲོ་གི་འདུག་ཟེར་དུས་ད་དེ་དང་མི་འགལ་ཚུལ་དེ་ལ་སྤྱོད་འཇུག་འགྲེལ་བ་སོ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 ་གིས་ཨ་ནི་ལན་རྒྱག་ཚུལ་མི་འདྲ་བ་དུ་མ་ཅིག་འདུག་དེ་འདི་ནི་ཅིག་བཀོད་བཞག་ཡོད། ད་གཞན་དག་ད་ཨ་ནི་ད་དུས་ཚོད་ཚང་ཚར་དུས་རྒྱལ་སྲས་སྤྱོད་པ་ལ་བག་ཡོད་གལ་ཆེ་ཚུལ་དེ་ད་ཐ་མ་གདོང་ར་མོ་རྒྱག་སྟེ། ཨ་ནི་སོ་སོ་ཐར་པའི་མདོ་ལས་ཚུལ་དང་ལྡན་པ་དག་དགའ་བ་དང་མཆོད་པ་མངོན་པར་འོང་ཞིང་སྟོན་པའི་བསྟན་པ་ཡང་རྒྱས་པར་འགྱུར་བས་ཚུལ་དང་ལྡན་པ་དག་གིས་བག་ཡོད་པའི་གནས་འགྱུར་དག་བྱའོ་ཟེར་ཡ་དེ་ཁུངས་དེ་དྲངས་ཡ། ད་ཁུངས་མང་པོ་དགོས་མི་འདུག་དྲན་ཏེ་ད་དེ་ག་རང་འགྲིག་གི་འདུག་བསམ་དྲན་འོང་འདུག་རྒྱུ་མཚན་དེ་སྐབས་དོན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱི་བྱང་ཆུབ་དང་། གཞན་ཡང་གང་དག་དེ་ལྟ་བུ་དང་མཐུན་པའི་དགེ་བའི་ཆོས་བྱང་ཆུབ་ཀྱི་ཆོས་རྣམས་ཀྱང་ཨ་ནི་བག་ཡོད་པའི་གནས་འགྱུར་ཐོབ་བོ་ཟེར་དུས་ད། ཁོ། བླ་མེད་བྱང་ཆུབ་ཡིན་ན་འདྲ། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་དང་དགེ་རྩ་གང་ཡིན་ན་འདྲ་རྩ་བ་རང་མི་བསྟེན་ནས། མ་སྐྱེས་པ་སྐྱེ་བར་བྱེད་པ་དང་ཅི་ཟན་གོང་དུ་འཕེལ་བ་དང་དེ་རྗེས་ཐམས་ཅད་མཐར་ཐུག་ནི་བག་ཡོད་ལ་བརྟེན་དགོས་ཀྱི་རེད་ཟེར་ཡ་དེ་གསུངས་ཤག་དེ་ཡིན་ཙང་གལ་ཆེ་ཤོས་བག་ཡོད་གལ་ཆེ་ཚུལ་དེ་འདྲ་ཅིག་ཡིན། ལགས་སོ། ང་དྲི་བ་ཞུ་ཆོག་རྒན་ད་ལྟ་ཤོག་བུ་འདི་ནང་ལ་196་གི་ད་ལྟ་བག་ཡོད་ཀྱི་ངོ་བོ་གསུངས་པའི་ཁ་ཐུག་དེ། བག་ཡོད་ངོ་བོ་གསུངས་པའི་ཁ་ཐུག་དེ་ལ་ཨ་ནི་ད་ལྟ་ཀུན་བཏུས་ཀྱི་ཨ་ནི། ཀུན་བཏུས་ཀྱི་ཚིག་ཅིག་ངོ་དྲངས་རྗེས་བག་ཡོད་ངོ་བོ་དེ་ལ་ག་རེ་གསུངས་འདུག་ཟེར་ན། དད་པ་དང་དགེ་བ་ལ་སོགས་པའི་ཆོས་རྣམས་ལས་གཅེས་སྤྲས་སུ་བྱེད་ཅིང་། སྒོམ་པའམ་ཟག་པ་དང་བཅས་པའི་གནས་ལས་སེམས་བསྲུང་བའི་སེམས་བྱུང་དེ་བག་ཡོད་ཀྱི་ངོ་བོ་ཡིན་གསུངས་ཤག་དེ་ཡིན་དུས་ཙམ་པ་བག་ཡོད་དང་ཚུལ་ཁྲིམས་ལ། ངས་ལྟ་དུས་ཙམ་པ་དེ་བག་ཡོད་དང་ཚུལ་ཁྲིམས་གཅིག་པའི་བཟོ་ཆགས་བསྡད་པའི་བཟོ་ཅིག་ཨ་ནི་བག་ཡོད་དང་ཚུལ་ཁྲིམས་ལ་ཁྱད་པར་ཡོད་ན་མེད་ན། མེད་ན་ཚུལ་ཁྲིམས་དང་བག་ཡོད་གཉིས་ཀྱི་ཁྱད་པར་ག་འདྲས་ཕྱེ་གི་ཡོད་ན། ཡང་ན་གཅིག་པ་རེད་ག་འདྲས་རེད་ཟེར་འོ་དེ་ཞུ་ཡ་ཡིན། ལགས་སོ། བག་ཡོད་དང་ཚུལ་ཁྲིམས་ཟེར་ཏོག་ཙམ་ཁྱད་པར་ཡོད་ཀྱི་རེད་ད། དེ་ངས་བསམ་ན་བག་ཡོད་དེ་རྒྱུ་བྱས། དེ་ལ་བརྟེན་ནས་ཚུལ་ཁྲིམས་ཡོང་དགོས་ཡ་སོ། རྒན་གྱིས་ད་ལྟ་ངོ་བོ་བཞག་སྟངས་དེ་བྱས་ན་ཚུལ་ཁྲིམས་དང་བག་ཡོད་གཉིས་གཅིག་པའི་བཟོ་ཆགས་འགྲོ་གི་འདུག་ད་ཚུལ་ཁྲིམས་སྲུང་བ་ལ་བག་ཡོད་ངེས་པར་དུ་འཇུག་དགོས་ཀྱི་ཡོད་ཀྱི་མ་རེད་དྲན་འདུག་བག་ཡོད་ཟེར་ན་ག་རེ། སྤྱིར་བཏང་བག་ཡོད་པ་ཟེར་ན་ག་རེ་ཟེར་བ་རེད་དེ། བག་ཡོད་ཟེར་ཡ་དེ་རང་རྒྱུད་ལ་ཅི་སེམས་པའི་དགེ་རྩ་དེ་གྱད་བདག་འཛིན་གི་ལབ་པ་རེད་ཡ། གཅེས་སྤྲས་བྱས་ཟེར་དུས་བདག་པོ་ཡག་པོ་རྒྱག་ཡ་དེ་རེད་བ། རང་རྒྱུད་ལ་ཅི་སེམས་པའི་དགེ་བ་དེ་གྱད་ཆུད་ཟོས་དང་མི་འགྲོ་བ་དེ་གཅེས་སྤྲས་སུ་བྱས་པའི་སེམས་མྱོང་ཅིག་ལ་བག་ཡོད་ཟེར་ལབ་དགོས་རེད་བ། བག་ཡོད་པ་ཟེར་ན་ཨ་ནི་འཛེམ། ག་རེ་ཟ། མི་དགེ་བའི་བྱ་བ་ལ་འཛེམ་པ་ཅིག་ལ་བག་ཡོད་པ་ཟེར་དགོས་རེད་བ། དགོས་བ། ད་རྒན་ཚུལ་ཁྲིམས་ཟེར་དུས་ད་ལྟའི་ཚིག་རྒྱ་ཆེན་པོ་རེད་བ། འོ་དེ་བ་དེ་ཚུལ་ཁྲིམས་ལ་ད་ལྟ་ང་ཚོས་སེམས་ཅན་དོན་བྱེད་ཚུལ་ཁྲིམས། དགེ་བའི་ཆོས་སྡུད་ཚུལ། ཉེས་བྱས་སྡོམ་པའི་ཚུལ་ཁྲིམས་ཟེར་དེ་འདྲ་སོ་སོ་མང་པོ་ཕྱེ་ཡ་ཡོད་རེད་བ། འོ་དེ་ཡིན་ཙང་རྒན་ད་ལྟ་དེ་ངོ་བོ་དེ་ཚུལ་ཁྲིམས་ཀྱི་ངོ་བོ་སོར་ཆགས་མི་འདུག་ཚུལ་ཁྲིམས་ཀྱི་ངོ་བོ་ཆགས་མ་རེད། ཁོ་གཉིས་ཁྱད་པར་ག་ཡོད་རེད། ཚུལ་ཁྲིམས་ལ་གཅེས་སྤྲས་སུ་བྱས་པ་དེ་བཞག་དགོས་མ་ད་གང་ལ། ཚུལ་ཁྲིམས་ཟེར་ཡ་དེ་རང་རྒྱུད་ལ་ཅི་སེམས་པའི་དགེ་རྩ་དེ་གྱད་བདག་པོ་རྒྱག་མཁན་གྱི་གཅེས་སྤྲས་བྱེད་མཁན་དེ་མ་ད་རྒན་འདི་ན་འདི་འདུག་བ། ཨ་ནི་ག་རེ་ཟ། ཨ་ནི་ཟག་པ་དང་བཅས་པའི་གནས་རྣམས་ལས་སེམས་བསྲུང་བ་ཟེར་ཞིག་འདུག་བ། སེམས་བསྲུང་ཟག་པ་དང་བཅས་པའི་གནས་རྣམས་ལས་སེམས་བསྲུང་བ་ཟེར། ཟག་པ་ཟེར་ཡ་དེ་མི་དགེ་བ་ལ་གོ་དགོས་རེད། ག་པ་ལ་གོ། ཉོན་མོངས་པ་ལ་གོ་དགོས་རེད། ག་པ་ལ་གོ་དགོས་རེད། ཟག་པ་ཉོན་མོངས། ཉོན་མོངས་པ་ལ་གོ་རེད་བ། ཉོན་མོངས་པ་གོ་ཡིན་དུས་ཙམ་པ་ད་ཨ་ནི་ཉོན་མོངས་པ་ལས་ཚུར་སེམས་བསྲུང་བ་འདི་ལ་ཨ་ནི་བག་ཡོད་ཟེར་དགོས་རེད་བ། འདི་རེད། ཡིན་ཙང་མི་དགེ་བ་བསྲུང་བ་ཙམ་མ་རེད། འོ་ན། བག་ཡོད་ལས་སེམས་བསྲུང་ཚུལ་དེ་ཕ་གི་ཉོན་མོངས་པ་ལས་སེམས་བསྲུང་ཚུལ་དེ་ག་རེ་ཟེར་ན། རང་རྒྱུད་ལ་ཅི་སེམས་པའི་ཕ་གི་དགེ་རྩ་ཅིག་ཡོད་རེད་བ། དེ་རྐྱེན་གྱིས་དགེ་རྩ་དེ་གྱད་རང་རང་གི་མི་མཐུན་ཕྱོགས་དང་ཉེ་བ་ཡིན་ན། དེ་མི་མཐུན་ཕྱོགས་དེ་ཡོང་ཡག་གི་མ་ཡོང་ཡག་གི་ཐབས་ཤེས་ལ་རང་རྒྱུད་ཀྱི་དགེ་རྩ་དེ་ལ་གཅེས་སྤྲས་སུ་འཛིན་པ་དེ་རེད། ད་ཚུལ་ཁྲིམས་ཟེར་ཡ་དེ་ཁོ་དངོས་སུ་འོངས་པ་དེ་ལ་ཕར་ཁ་ཐུག་དཀའ་ངལ་ཆགས་ཀྱི་ཡོད་རེད་བ། དེའི་ཆ་ནས་ཁོ་ཚུལ་ཁྲིམས་ལབ་དགོས་རེད་བ། དེ་གི་བག་ཡོད་དེ་ཚུལ་ཁྲིམས་རེད་མ་རེད་འོ་ན། བག་ཡོད་དེ་ཚུལ་ཁྲིམས་རེད་མ་རེད། ཚུལ་ཁྲིམས་གསུམ་ནང་ཚན་དང་བཅས་ན་ཚུལ་ཁྲིམས། ཉེས་བྱས་སྡོམ་པའི་ཚུལ་ཁྲིམས་དེ་རེད་མ་རེད། ཚུལ་ཁྲིམས་བཞག་ན་འགྲིག་གི་རེད། ལགས་སོ། ཨ་ནི་འདི་དྲི་བ་ཞུ་ཆོག་ཅེས། ད་ལྟ་རྒན་གྱིས་ཕྱིན་དྲུག་ཨ་ནི་ག་ས་སྤྱོད་འཇུག་ལེའུ་སོ་སོ་གི་ཕྱིན་དྲུག་ཉམས་ལེན་བསྟེན་ཚུལ་ཟེར་དེ་ལས་མར་འཕྲོས་ནས་དོགས་གཅོད་ཞུ་ཡ་ཡིན། ག་རེ་རེད་ཟེར་ན། ད་ལྟ་འདིའི་སྐབས་སུ་སྤྱོད་འཇུག་གི་ནང་ལོགས་ལ། འདི་ལྟར་གཞན་ཕན་དུས་རྟག་ཏུ། ཚུལ་ཁྲིམས་བཏང་སྙོམས་བཞག་པར་གསུངས། གང་ཞིག་བསམས་ཏེ་བྱ་བརྩམས་པ། དེ་ལས་གཞན་དུ་མི་བསམ་སྟེ། དེ་བལྟས་པ་ཡི་བསམ་པ་ཡིས། དེ་ཉིད་རེ་ཞིག་བསྒྲུབ་པར་བྱ་ཟེར་ཏེ། རྩ་བའི་སྐབས་སུ་གཞན་ཕན་གྱི་ཨ་ནི་ཉམས་ལེན་གནང་བའི་སྐབས་སུ་ཚུལ་ཁྲིམས་དེ་བཏང་སྙོམས་བཞག་དགོས་རེད་ཟེར་ནས་དེ་འདྲ་གསུངས་ཡོད་རེད་བ་ལ། བྱས་ཙང་དེ་བྱས་ཡོང་དུས་ཙམ་པ་ལ་ང་ཚོ་གོ་སྒྲུབ་ཀྱི་མཚན་ཉིད་བཞག་འོང་དུས། ཨ་ནི་ཕར་ཕྱིན་རེ་རེའི་ནང་དུ་དྲུག་དྲུག་ཚང་བ་བདུན་ནི་ཉམས་སུ་ལེན་པའི་ཤེས་རབ་ཀྱིས་ཟིན་པའི་སེམས་དཔའི་རྣལ་འབྱོར་ཟེར་ནས་གསུང་གི་ཡོད་རེད་བ། བྱས་ཙང་གཞན་ཕན་གྱི་སྦྱིན་པ། གཞན་ཕན་ཚུལ་ཁྲིམས། གཞན་ཕན་བཟོད་པ། གཞན་ཕན་བརྩོན་འགྲུས། གཞན་ཕན་བསམ་གཏན། གཞན་ཕན་ཤེས་རབ་ཟེར་ནས་དུས་སུ་འགྲོ་གི་ཡོད་རེད་བ། བྱས་ཙང་ད་དེ་གས་དེ་ཨ་ནི་ག་རེ་རེད་ཟེར་ན། གཞན་པ་གསུང་འོང་དུས་ཚུལ་ཁྲིམས་བཏང་སྙོམས་བཞག་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་གཞན་ཕན་གྱི་ད་ཚུལ་ཁྲིམས་དང་གཞན་ཕན་གྱི་ཨ་ནི་ད་བཟོད་པ་ལ་སོགས་པ་མང་པོ་ཡོད་རེད་བ། དེ་གས་དེ་ལས་དང་པོའི་གི་གནས་སྐབས་སུ་ཡིན་ན་ཡང་ད་ལྟ་གོ་སྒྲུབ་ཀྱི་ས་མཚམས་དེ་ཚོགས་ལམ་ནས་བཞག་གི་ཡོད་རེད། ཁ་ཤས་དེ་ལས་དང་པོའི་གི་གནས་སྐབས་སུ་བསམ་བློ་བཏང་དགོས་རེད་ཟེར་ལབ་ན་དེ་ཡང་འགྲིག་གི་མེད་གི་ན་ཅི་འདུག་རྒན་གྱིས་དེ་ལ་གསལ་པོ་ཅིག་གསུང་རོགས་གྱིས། འདི་ལྟར་གཞན་ཕན་དུས་རྟག་ཏུ། ཚུལ་ཁྲིམས་བཏང་སྙོམས་བཞག་པར་གསུངས་ཟེར་ཡ་དེ་དང་། ཕར་ཕྱིན་རེ་རེའི་ནང་དུ་དྲུག་དྲུག་ཚང་བ་བདུན་ནི་ཉམས་སུ་ལེན་དགོས་རེད་ཟེར་ཏེ། དེ་གཉིས་གཉིས་ཀ་དེ་ནང་ཕན་ཚུན་མི་འགལ་བ། ད་གཞན་ཕན་གྱི་ཚུལ་ཁྲིམས་འདྲ་པོ་དེ་གཞན་པ་བཞག་དགོས་རེད། ཚུལ་ཁྲིམས་བཞག་དགོས་རེད། འོ་དེ་གི་དེ་གོ་དོན་ག་འདྲ་རེད། ད་ཕར་ཕྱིན་སོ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 ་གི་ཉམས་སུ་ལེན་ཚུལ་བསྟན་པའི་སྐབས་ལ་ད་ལས་དང་པོའི་ནང་ནས་དང་པོ་ད་ང་ཚོ་ར་མོ་དེ་ལ་ལབ་དགོས་ཟེར། ད་ང་ཚོ་ར་མོ་དེ་ད་ཐོག་མ་ཐོག་མ་ཉམས་ལེན་བྱེད་དུས་གཅིག་ལ་འགོ་བཙུགས་རེད། གཅིག་ལ་འགོ་བཙུགས་རེད་བྱས་ད། ར་ཡི་ད་རྩྭ་ཟ་སྟངས་འདྲ་བྱེད་ར། ཆུང་ཙེ་ཆུང་ཙེ་ཆུང་ཙེ་ཆུང་འདྲ། དེ་མ་ཡིན་པ་བྱེད། དང་པོ་གཞན་ཕན་ལ་བློ་སྦྱངས་པའི་སྐབས་སུ་གཞན་པ་དེ་ལ་བློ་ཡག་པོ་ཅིག་སྦྱངས། དེ་ལ་བློ་དེ་དགའ་རབ་ཅིག་སླེབས་སོང་ནས་ནི་གཞི་ནས་ཚུལ་ཁྲིམས་ཉམས་ལེན་དེ་ལ་སྦྱངས། བྱས་ཙང་སོ་སོའི་བློ་སྦྱངས་པའི་སྐབས་དང་ཉམས་སུ་ལེན་པའི་སྐབས་གཉིས་སྤྱིར་བཏང་གི་བློ་སྦྱངས་པའི་རིམ་པའི་སྐབས་ལ་ཉམས་ལེན་དེ་ཆ་ལ་འགྲོ་དགོས་ཀྱི་རེད། ཡིན་ནའང་ད་དེ་ཡོང་མ་ཐུབ་པ་ནི་དང་པོ་དེ་ལ་བློ་སྦྱངས། སྦྱངས་པའི་སྐབས་དེ་ལ་གཅིག་ལ་སྦྱངས་སྦྱངས་གཅིག་སྦྱངས་སྦྱངས་ཡིན་ན་ཐ་མ་ཁུངས་མ་ཆོད་ཆགས་ཡ་ཅིག་ཡོད་རེད་བ། དེ་འདྲ་མ་ཡིན་པ་བྱས་དང་པོ་ཐོག་མར་གཞན་ཕན་ཉམས་ལེན་ཉམས་སུ་ལེན་ཚུལ་སྦྱོང་བ་ནི་དེ་ལ་ཨ་ནི་ཉམས་ལེན་གྱི་གང་ལ་གང་འཚམ་ཅིག་སྦྱངས། ཨ་ནི་དེའི་རྗེས་སུ་ཚུལ་ཁྲིམས་སྦྱངས། ད་ཉམས་སུ་ལེན་པའི་ཚུལ་ནི་ད་གཞན་ཕན་ཉམས་སུ་ལེན་པ་དེ་ག་རང་གི་ཕྱིན་དྲུག་ཉམས་ལེན་ལ་ཕར་ཆ་ཚང་འཛུལ་ཐུབ་པ་ཡིན་ན་རྟོགས་པ་དགའ་རབ་ཡར་སླེབས་དགོས་རེད་བ། དེ་མ་སླེབས་ན་ད་ལྟ་ང་ཚོ་དེ་ནས་གཞན་ཕན་གྱི་ཚུལ་ཁྲིམས་ཟེར་དེ་གོ་བ་ག་འདྲས་རྒྱག་ཡོད་རྒན། ད་གཞན་ཕན་ཚུལ་ཁྲིམས་ཟེར་ཡ་དེ་ང་ཚོས་འདི་ཡོད་རེད་བ། སྦྱིན་པ་གཏོང་བ་ལ་བརྟེན་ནས་ད་ཅིག་ག་ལབ་དགོས་རེད། སྦྱིན་པ་ལ་ང་ཚོས་མ་དག་པའི་སྦྱིན་པ་ར་མོ་དང་གཞན་ལ་ཨ་ནི་སྲོག་གཅོད་པའི་བྱ་བ་བྱས་ནས་ད་ང་ཚོས་ག་ལབ་ཡ་ཡོད་རེད། ཉ་བསད་ནས་ཁྱི་ལ་སྦྱིན་པ་གཏོང་ཟེར་ཡ་ར་མོ་དེ་འདྲ་ཡོད་རེད། འོ་དེ་ལྟ་བུ་མ་དག་པའི་སྦྱིན་པ་དེ་གའི་སྐབས་སུ་སྦྱིན་པ་ཉམས་ལེན་བྱེད་པ་ལ་དེའི་སྐབས་སུ་དམ་ཚིག་ཅིག་ཡོད་རེད་བ། འོ་དེ་རྗེས་སོང་པ་དེ་གཞན་ཕན་གྱི་ཉམས་ལེན་འདུས་པའི་ཚུལ་ཁྲིམས་ཟེར་ཡ་དེ་བཞག་དགོས་ས་རེད། ཨོ་དགེ་བཤེས་གཉེན་ཆེན་པོ་རྒན་བྱམས་པ་ཤེས་རབ་ལ་དྲི་བ་གཅིག་ཕུལ་ཆོག་ཅིག་དགེ་བཤེས་ལགས་ལ་ད་ལྟ་སྤྱོད་འཇུག་ལས་ སོ་སོ་གི་ཕྱིན་དྲུག་གི་ཉམས་ལེན་བསྡུས་ཚུལ་ཅིག་གསུངས་འདུག་ཨ་ལ། དེའི་ནང་ལ་རྒྱ་གར་གྱི་མཁས་པ་ནག་པོ་པ་གི་བཞེད་ཚུལ་རིམ་པ་གསུམ་བཀོད་བཞག་དེ་ནས་བཻ་རོ་ཙ་ན་གི་བཞེད་པ་གཅིག་བཀོད་བཞག་ཤ་བ་བི་བྷུ་ཏ་ཙནྡ་ར་གི་བཞེད་པ་གཅིག་བཀོད་བཞག་འདུག་དེ་ཡིན་དུས་སྐབས་ལ་ངས་དགེ་བཤེས་ལགས་ལ་དྲི་བ་དེ་ག་རེ་ཡིན་ཟེར་ན། ལེའུ་དང་པོ་གསུམ་དེ་སྦྱིན་པའི་ཉམས་ལེན་དུ་བསྡུས་ཚུལ་ཅིག་བཀོད་བཞག་འདུག་ཨ། ནག་པོ་པ་ཀིར་ཁི་ན་ཟེར་དེ་རེད། སློབ་དཔོན་ཀིར་ཁི་ན་གི་འགྲེལ་བ་གཉིས་འདུག་ཨ། དེའི་ནང་ལ་ལེའུ་དང་པོ་གསུམ་དེ་སྦྱིན་པའི་ཉམས་ལེན་དུ་བསྡུས་ཀྱི་ད་ཕྱི་མ་བག་ཡོད་དང་ཤེས་བཞིན་གཉིས་དེ་ཚུལ་ཁྲིམས། གཞན་པ་དེ་ད་གོ་རིམ་བཞིན་དུ་བསྡུས་ཀྱི་འགྲོ་གི་འདུག་ཨ། དེ་ཡིན་དུས་སྐབས་ལ་དྲི་བ་ག་རེ་ཡིན་ཟེར་ན། ལེའུ་དང་པོ་གསུམ་གྱི་ནང་ལོགས་ནས་བྱང་སེམས་ཡོངས་བཟུང་གི་ལེའུ་ཅིག་འདུག་ཨ། དེ་དང་། ཨ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་དེ་གཉིས། ཨ་ནི་སྦྱིན་པའི་ཕར་ཕྱིན་གྱི་ནང་ལ་ག་འདྲ་སེ་བསྡུ་དགོས་རེད། དེའི་དྲི་བ་གཅིག་ཡིན། དྲི་བ་གཉིས་པ་དེ་བོད་ཀྱི་མཁས་པ་གི་ནང་ནས་རྒན་གྱི་མཁས་པ་གསུམ་བདམས་བཞག་འདུག་དེ་རྒྱལ་ཚབ་དར་མ་རིན་ཆེན་དང་རྒྱལ་སྲས་ཐོགས་མེད་བཟང་པོ་དང་བོ་དོང་པ་གསུམ་བདམས་བཞག་འདུག་དེའི་ནང་ནས་ད་ལྟ་བོ་དོང་པ་གི་གསུང་དེ་གིས་གོང་མ་དེ་བཀག་ཅེས་བཞག་འདུག་ད་ད་ལྟ་སྦྱིན་པའི་ག་རེ་ཟ། ལེའུ་དང་པོ་གསུམ་དེ་སྦྱིན་པའི་ངོ་བོ་ལ་བསྡུས་པ་དེ་བཀག་འདུག་དེ་ཡིན་དུས་སྐབས་ལ། རྒྱ་གར་གྱི་མཁས་པ་ཀིར་ཁི་ན་གིས་ལེའུ་དང་པོ་གསུམ་སྦྱིན་པའི་ནང་ལ་བསྡུས་པ་དང་། བོ་དོང་གིས་དེ་བཀག་པ་གཉིས་ཀྱི་འགལ་སྤང་དེ་ག་འདྲ་བྱེད་དགོས་རེད། འོ་དེ་གཅིག་ཞུ་ཡ་ཡིན། ལགས་སོ། ནི་རྒན་གྱི་དྲི་བ་གཙོ་བོ་ར་མོ་དེ། ད་ལྟ་སློབ་དཔོན་ནག་པོ་པ་མཛད་པའི་འདོད་པ་དེ། སློབ་དཔོན་ནག་པོ་པའི་འདོད་པ་དེ་བཀོད་འོང་དུས། བྱང་ཆུབ་སེམས་ད་ལྟ་སྤྱོད་འཇུག་ལེའུ་དང་པོ་གསུམ་ར། རེད་དེ། སྦྱིན་པའི་ཕར་ཕྱིན་གྱི་ནང་ལ་བསྡུས་སྟངས་ཅིག་འདུག་དང་པོ་གསུམ་ཡི་ནང་ནས་ད་དང་པོ་བྱང་ཆུབ་ཀྱི་སེམས་ཕན་ཡོན་བསྟན་པ་ལེའུ་དེ་གིས་སྦྱིན་པའི་ཕར་ཕྱིན་ཉམས་སུ་ལེན་ཚུལ་བསྟན་ཚུལ་ག་རེ་རེད་ཟེར་རྒན་གྱིས་འདི་ལ་འོས་ས་རེད་བ། ཨོ་དེ་རེད་དེ་རེད། ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ། སེམས་ལ་བློ་སྦྱོང་བ་འདི་ད་ཕན་ཡོན་དེ་རྗེས་བཤད་འོང་དུས་ད་ག་ལ་བ་རེད་གཞན། ཆེད་དུ་བྱ་བའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ནི་རང་ཉིད་ཀྱི་ཨ་ནི་སེམས་བཟང་པོ་དེ་འདྲ་བ་ཅིག་སྐྱེས་ན་དེ་ལྟ་བུ་ཡོན་ཏན་དེ་ལྟ་བུ་རེད་ཟེར་ལབ་འོང་དུས་ད་གཞན་གྱི་ཆེད་དུ་རང་ཉིད་ཀྱི་སེམས་སྦྱོང་བ་དེ། དེ་འདྲའི་སེམས་སྦྱོང་བ་དེ་ད་རང་གིས་གང་བྱས་པ་དེ་གཞན་གྱི་ཕན་སེམས་ཀྱི་ཆེད་དུ་གཏོང་སེམས་སྤེལ་བ་ཡིན་ཙང་ཨ་ནི་དེས་ཨ་ནི་སྦྱིན་པའི་ཉམས་ལེན་དང་སྦྱིན་པའི་ཉམས་ལེན་བསྟན་པ་ལ་ཕན་ཆད་རྒྱ་ཆོག་གི་ཡོད་ས་རེད་དྲན་གྱི་འདུག་ད་ད་ལྟ་འབའ་གི་བོ་དོང་གི་བཀའ་དེ་ཡང་དེ་སྦྱིན་པ་ནི་གཞན་གྱི་གཞན་ཕན་གྱི་གཙོ་བོ་ཡིན་པས་ཀུན་ཏུ་འགྲོ་བ་བསྟན་པའི་ཕྱིར་ཟེར་དུས་ད་ཁོ་ཞར་བྱུང་ཞར་བྱུང་ཆ་ཚང་བསྟན་གྱི་རེད་འདྲ་བསམ་གྱི་འདུག་ཚུལ་ཁྲིམས་ལ་སོགས་པའི་སྐབས་ཐམས་ཅད་དུ་ཅི་རིགས་པ་བསྟན་ཟེར་ལབ་འདུག་ཆེད་དུ་གཉེར་ནས་བསྟན་པ་དེ་མ་རེད་ཟེར། བསྟན་བྱ་གཙོ་བོ་བྱས་པ་མ་རེད་ཟེར་དེ་བཀག་གི་ཡོད་ས་རེད། ཡིན་ནའང་རྗེ་བཙུན་དམ་པ་རིན་ཆེན་གྱིས་བསྟན་བྱ་གཙོ་བོ་བྱས་པའི་ཚུལ་དེ་ད་ལྟ་ང་གོང་གི་ཞུས། སྤྱོད་འཇུག་ལེའུ་10་པ་བསྔོ་བ་ལེའུ་དེ་གི་བརྗོད་བྱ་ར་མ་གཙོ་བོ་ག་རེ་བསྟན་དགོས་ཟེར་ན། རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་དང་བཅས་པ་དེ་གཞན་ལ་ཕར་གཏོང་བའི་སེམས་པ་སྦྱོང་ཚུལ་དེ་གཙོ་བོ་བསྟན་ཡོང་ཙང་ད་སྦྱིན་པའི་ཉམས་ལེན་ནི་ཡག་ཤོས་དེ་རེད་བ་ད། གཏོང་སེམས་སྤེལ་བ་དེ་གཙོ་བོ་རེད་བ། ད་ང་ཚོ་ཟང་ཟིང་གི་སྦྱིན་པ་འདི་བྱས་ཏེ་ཨ་ནི་ཉམས་ལེན་བྱེད་ཐུབ་ན་དེ་ཡག་པོ་རེད། ཡིན་ནའང་ད་ཟང་ཟིང་གི་སྦྱིན་པ་བཏང་ན་ང་ཚོ་སྦྱིན་པའི་ཕ་རོལ་མཐར་ཕྱིན་དེ་ཡོད་མ་རེད་བ། ད་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་མཐར་ཕྱིན་པ་ལ་ད་གཏོང་བའི་སེམས་པ་དེ་ཉིད་སྦྱངས་ནས་གཏོང་སེམས་དེ་མཐར་ཐུག་དེ་ཡག་གི་རྣམ་མཁྱེན་གྱི་ངོ་བོ་འགྱུར་སོང་ནས་ཨ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཚད་ཡིན་ཟེར་དུ་མ་གི་ཤེས་བཞིན་གསུངས་པའི་ལེའུ་ཁ་ཐུག་ཡོད། སྤྱོད་འཇུག་གི། འོ་དེ་འདྲ་ཡིན་ཙང་ད། བསྟན་བྱ་གཙོ་བོ་བྱས་ཟེར་མཁན་དེ་གིས་ལུས་ལོངས་སྤྱོད་དགེ་རྩ་རྣམས་གཞན་ལ་གཏོང་བའི་གཏོང་བའི་སེམས་པ་སྦྱོང་བའི་ཚུལ་གཙོ་བོ་བསྟན་པ་ཙང་དེ་སྦྱིན་པའི་ཕར་ཕྱིན་ཉམས་ལེན་ཉམས་སུ་ལེན་ཚུལ་དེ་ལས་ལྷག་པ་བསྟན་གྱི་མེད་པ་ཙང་ནི་སྦྱིན་པའི་ཕར་ཕྱིན་ཉམས་ལེན་བསྟན་བྱ་གཙོ་བོ་བྱས་ཟེར་བྱས། ད་བོ་དོང་གིས་དེ་བསྟན་གྱི་མ་རེད། སྤྱོད་འཇུག་ལེའུ་ཐ་མ་དེ་གིས་ཨ་ནི་ང་ཚོ་ལ་མ་སོང་ག་ལ་བ་རེད་འཇོག་གི། བསྟན་བཅོས་བརྩམས་པའི་ཐ་མ་གི་བྱ་བ་ར་མི་གཅིག་མ་གཏོགས་དེའི་རྩིས་དང་སྟོན་གྱི་མ་རེད་ཟེར་ཡ་དེ། ཨ་ནི་ཁོ་ཚིག་ཟིན་དང་བསམ་མནོ་གཏོང་གི་ཡོད་མེད་ན་འོ་དེ་འདྲ་ཅིག་དྲན་འོང་། ལགས་སོ། རྒན་ལ་དྲི་བ་ཅིག་ཞུ་ཆོག་པ་ཅིག་སྤྱིར་བཏང་འདི་དྲི་བ་འདི་ག་འདྲ་ཡིན་ན་ཧ་གོ་མ་སོང་། ད་ལྟ་འདི་རྒན་གྱིས་འདི་བརྩམས་ཤོག་འདི་199་ནང་ལ་ཡ། མི་ལུས་རྙེད་དཀའ་བའི་རྒྱུ་མཚན་ལུང་གིས་སྒྲུབ་པ་ནི། ཨ་ནི་དེ་ནི་མ་གཅིག་གསུངས་འདུག་ཨ། ད་དེའི་སྐབས་ནི་མི་ལུས་དེ་ད་རྒྱུའི་འབྱོར་རྒྱུ་ཚང་བའི་མི་ལུས་དེ་ཡིན་ན་དོ་ཁོ་བཤད་ས་གཅིག་དང་རྒྱུ་མཚན་གཅིག་འདུག་ སྤྱིར་བཏང་མི་ལུས་ཤིན་ཏུ་རྙེད་དཀའ་བ་ཟེར་ན་དེ་ཟེར་ག་འདྲ་འདྲ་ཅིག་ཡིན་ན་དེ་ག་རེ་ལ་གསུང་གི་ཡོད་ན་ཟེར་དེ་ཞུ། ལ། དོན་བརྒྱུད་རྙེད་དཀའ་ཚུལ་ག་རེ་ཡིན་ན་ཟེར་ཡ་རེད། མི་ལུས་རྙེད་དཀའ་བའི་རྒྱུ་མཚན་ལུང་གིས་སྒྲུབ་པ་ཟེར་གྱི་འདུག་བ་ལ། ལགས་སོ་ལགས་སོ། འོ་དེ་མི་ལུས་ཟེར་དེ་ད་རྗེས་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་གྱི་ད་རྙེད་དཀའ་བའི་རྒྱུ་མཚན་དེ་གསུང་གི་ཡོད་ན། སྤྱིར་བཏང་མི་ཡི་ལུས་རྟེན་ཐོབ་པ་ཙམ་ལ་རྙེད་དཀའ་བ་དེ་གསུང་གི་ཡོད་ན་ག་རེ་ཡིན་ན། ལགས་སོ་ལགས་སོ། སྲིད་པ་ཆགས། དེ་སྤྱིར་བཏང་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ཨ་ནི་རྟེན་བཟང་རྣམ་པར་དག་པ་དེ་ཐོབ་པ་ལ་འོ་དེ་གསུང་གི་ཡོད་ས་རེད། ལགས། དེ་གསུང་གི་ཡོད་ས་རེད། དལ་བརྒྱད་འབྱོར་བཅུ་ཚང་བའི་ནི་རྟེན་བཟང་རྣམ་པར་དག་པ་དེ་ཐོབ་པའི་སྐབས་དེ་ལ། ཨ་ནི་དེ་རྟེན་བཟང་པོ་དེ་སོ་སོ་གིས་དེ་ལྟ་བུ་དེ་རྙེད་ཟིན་པ་ཡིན་ན་ཆི་ཟེར་དེ་ལྟ་བུ་རྙེད་དཀའ་བའི་རྒྱུ་མཚན་གྱི་བསམ་མནོ་བཏང་པའི་སྒོ་ནས་རང་རྒྱུད་ལ་གང་ཡོད་པའི་ནི་དགེ་རྩ་དེ་རྒྱུད་ལ་ཅི་འགྲུས་ས་བྱེད་དགོས་པ་འོ་དེ་གསུང་གི་ཡོད་ས་རེད། ཚུལ་ལ་བསམ་སྟེ་བག་ཡོད་སྒོམ་ཚུལ་དེ་དེ་ཡིན་ས་རེད། ལགས་སོ། ངས་རྒན་ལགས་ལ་དྲི་བ་ཞུ་ཆོག་པ་ཞིག་ད་ལྟ་གི་དྲི་བ་དང་གཅིག་པ་འདྲ་ཞིག་རེད། ད་ལྟ་ང་རང་ཚོ་མི་ལུས་རིན་པོ་ཆེ་ཟེར་ན་ཡང་འདྲ། མི་ལུས་ཐོབ་པར་བྱེད་པ་ལ་རྒྱུ་བཤད་འོང་དུས་ཙམ་པ་རྒྱུ་ཚུལ་ཁྲིམས་དགོས་རེད་ཟེར་ནས་ཅིག་གསུང་གི་ཡོད་རེད་བ་ལ། དེ་ནས་ད་ལྟ་དབུ་མ་འཇུག་པའི་གི་ནང་ལོགས་ལ་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་ནས་ཅིག་ཚིག་ཅིག་ཡོད་རེད། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། ཇི་ལྟར་རྒྱ་མཚོར་རོ་དང་ལྷན་ཅིག་ཏུ། བཀྲ་ཤིས་རྣམས་དང་མ་དང་ལྷན་ཅིག་བཞིན་ཟེར་བའི་སྐབས་སུ་མངོན་མཐོ་ལྷ་དང་མི་ཡི་གོ་འཕང་ཐོབ་པར་བྱེད་པའི་གི་རྒྱུ་དེ་ཚུལ་ཁྲིམས་ཅིག་དགོས་རེད་གསུང་གི་ཡོད་རེད། ད་དེའི་སྐབས་ཀྱི་ཚུལ་ཁྲིམས་དེ་ད་ལྟ་ང་རང་ཚོ་གཞུང་ནང་ནས་བཤད་པའི་གི་ཨ་ནི་ད་སོ་ཐར་དང་བྱང་སྡོམ་དང་སྔགས་སྡོམ་ལ་སོགས་པའི་གི་ཚུལ་ཁྲིམས་ལ་དགོངས་ཀྱི་ཡོད་རེད་པས། ཡང་ན་ཨ་ནི་དེ་ལས་གཞན་པའི་གི་ཚུལ་ཁྲིམས་ག་རེ་ཡོད་རེད། གང་ཡིན་ཟེར་ན་འཇིག་རྟེན་ཁྱིམ་པ་ལ་ཨ་ནི་དེ་ཚོ་ད་མ་འོངས་པ་ལ་ཡང་མི་ལུས་རིན་པོ་ཆེ་ཐོབ་པར་ཟེར་ནའི་འདྲ། མིའི་ལུས་རྟེན་ཐོབ་དགོས་ན་ཁོང་ཚོ་ལ་ཡང་དགོངས་པའི་གི་རྒྱུ་ཚུལ་ཁྲིམས་རྣམ་པར་དག་པ་ཅིག་ང་ཚོ་གིས་ངོ་སྤྲོད་བྱེད་ཐུབ་ན་ད་ཡག་པོ་འདུག་དྲན་གྱི་ཡོད་རེད་ལ། ལགས་སོ། ད་དེའི་སྐབས་བསྟན་པའི་ཚུལ་ཁྲིམས་དེ་ལ་ད་ལྟ་ང་ཚོས་སོ་སོ་སྐྱེ་བོ་རྣམས་དང་སངས་རྒྱས་དང་། རང་གི་ཕྱོགས་ལ་བདག་ཉིད་ངེས་རྣམས་དང་། ཨ་ནི་རྒྱལ་སྲས་རྣམས་ཀྱིས་ངེས་པར་ལེགས་པ་དང་། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་པ་སྦྱར་འོང་དུས། ད་བྱེད་པ་སོ་སོ་སྐྱེ་བོ་རྣམས་ཀྱིས་ནི་མངོན་མཐོ་ལྷ་དང་མི་ཡི་གོ་འཕང་ཐོབ་པ་ལ་ཨ་ནི་མེད་ནི་མི་རུང་བའི་རྒྱུ་དེ་ཨ་ནི་ཚུལ་ཁྲིམས་རེད་ཟེར་ཡ་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་ཡིན་ས་རེད། གཙོ་བོ་ར་མི་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཡང་གཙོ་བོ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཡིན་ཟེར་དུས་ད་ང་ཚོས་དགེ་བའི་ཆོས་སྡུད་ཚུལ་ཁྲིམས་དང་སེམས་ཅན་དོན་བྱེད་ཚུལ་ཁྲིམས་དེ་རྗེས་ཡང་མངོན་མཐོའི་རྒྱུ་མི་འགྱུར་བ་དེ་ཅི་ཡིན་རྒྱུ་མ་རེད། ད་སོ་སོ་སོ་བཤད་འོང་དུས། ད་དེ་ནང་བཞིན་ནི་སངས་རྒྱས་གསུམ་ལས་སྐྱེས་པའི་ཉན་ཐོས་དང་། ཨ་ནི་རང་བྱུང་གི་ཡེ་ཤེས་ལ་ཨ་ནི་བྱང་ཆུབ་ཐོབ་ཏུ་འདོད་པའི་ཨ་ནི་རང་རྒྱུད་དུ་དགེ་བཤེས་ལགས། དགེ་བཤེས་ལགས། ད་ལྟ་ཁོ་རང་གི་ཚུལ་ཁྲིམས་འདི་སོ་ཐར་གྱི་ཚུལ་ཁྲིམས་ལ་བཞག་དགོས་རེད། དེ་ལས་གཞན་ཁྱིམ་པའི་སྟེང་ལ་ཡང་ད་མི་མངོན་མཐོ་ཐོབ་པའི་གི་རྒྱུ་ཚུལ་ཁྲིམས་ཤིག་ཡོད་རེད་བ། ཨ་ལས་ལགས། འོ་དེ་ཚུལ་ཁྲིམས་འདི་འོ་དེ་ངོས་འཛིན་བྱེད་དེ་ཡང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལ་ནི་ཡང་སྤྱི་མིང་འདྲ་པོ་ཆགས་འགྲོ་གི་ཡོད་པ་ཡིན་ཙང་། ཁོ་རང་འདི་ད་ལན་དགོས་ཀྱི་ཟེར། ད་གཙོ་བོ་རང་བུ་ནི་ལུས་ངག་གི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་ཡིན་ཟེར་ད། ལུས་ངག་གི་ཉེས་སྤྱོད་སྡོམ་པའི་ད་ང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ཡ་ཅིག་ཡོད་རེད་བ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་ད་ང་ཚོ་སྲིད་མཐའ་རིགས་བརྒྱའི་སྡོམ་པའི་ཚུལ་ཁྲིམས་ཡིན་དགོས་ཀྱི་མ་རེད་བ། འོ་དེ་ཡིན་ཟེར་ད་རྡོག་རྡོག་ར་མི་ཤེས་ན། ལགས་སོ་རྒན། དེ་ནས་ངེད་ཀྱིས་དྲི་བ་གཉིས་ཞུ་ཆོག་པ་བྱེད། ད་དྲི་བ་དང་པོ་དེ་ལ་ད་བག་ཡོད་དང་འབྲེལ་ནས་འདུག་ཟེར་ཡོང་དུས་ནམ་རྒྱུན་ང་ཚོ་སྤྱོད་འཇུག་ནང་ལོགས་ལ། སེམས་བསྲུང་བརྟུལ་ཞུགས་མ་གཏོགས་པ། བརྟུལ་ཞུགས་གཞན་ནི་ཅི་ཞིག་བྱ་ཟེར་དུ་གསུངས་ནས། ད་དཔེར་ན་དེ་འདྲ་འདྲ་པོ་ཡོང་ཆོག་གི་རེད་པས་ཟེར། ད་ངས་ཆོས་ཅན་ཞིག་བཞག་ག་བྱས་ན། དཔེར་ན་སོ་སོ་ད་ལྟ་བ་མཐོན་པོ་ལ་གནས་པ་ཟེར་དགོས་རེད་བ། ད་ག་རེ་ཟེར་དགོས་རེད་གོ། ད་ལྟ་རི་བོ་དགེ་ལྡན་པའི་གཞུང་ནས་བཤད་སྟངས་འདྲ་ཡིན་ག་བྱས་ན། ཨ་ནི་ཆོས་ཐམས་ཅད་ད་བློས་ཕར་བཏགས་ཙམ་དུ་རེད་བ། རྨི་ལམ་དང་སྒྱུ་མ་ལྟ་བུ་གི་རང་བཞིན་དུ་རྟོགས་བསྡད་མཁན་ཅིག་ཡིན་ནའི་ད་སྤྱོད་པ་ཕར་སྣང་གསལ་ལ། ག་རེ་ཟེར་དགོས་རེད་གོ། ད་ཅིག་ཆང་རག་འཐུང་ཡས་ཀྱི་སེམས་པས་གང་ལྟར་ཀྱང་སྤྱོད་པ་དེ་ཏོག་ཙམ་ང་ཚོ་གི་དམ་ཆོས་འདུལ་བའི་གི་སྤྱོད་པ་ཞིག་ཡོད་རེད། དེ་ཡང་ཕྱོགས་མ་བཟུང་མཁན་ཅིག་ད་དེ་འདྲ་འདྲ་པོ་ཅིག་ཡོད་ཆོག་གི་རེད་ཆོག་གི་མ་རེད། ད་འདི་ལ་འཛིན་མེད་ཀྱི་སྤྱོད་པ་ཟེར་ནམ་རྒྱུན་དེ་འདྲ་ཡོང་གི་འདུག་ཨ། སྤྱོད་མེད་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན་ཟེར་ཡ་འདྲ་པོ། ད་དེ་འདྲ་གི་གང་ཟག་དེ་ལ་ཨ་ནི་གང་ཟག་གི་ད་ཅིག་དེ་འདྲ་གི་གང་ཟག་དེ་ཨ་ནི་བག་ཡོད་དང་ལྡན་པ་བྱས་ནས་བཞག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར། གལ་སྲིད་བག་ཡོད་དང་ལྡན་པ་བཞག་མ་ཐུབ་ན་ད་མ་ཐུབ་པའི་སྐྱོན་འདྲ་ག་འདྲ་ཡོད་རེད་ཟེར། ད་དྲི་བ་གཅིག་འདི་རེད། ཨ་ནི་གཅིག་འདི་ངས་ག་རེ་ཞུ་ཡ་ཡིན་ཟེར་འོང་དེ། ད་ལྟ་ང་ཚོ་དལ་འབྱོར། རྟེན་དལ་འབྱོར་ལ་བསམ་པ་ཟེར་དལ་འབྱོར་བཤད་འོང་དེ། ནམ་རྒྱུན་ད་དལ་བ་བརྒྱད་དང་འབྱོར་པ་བཅུ་ཟེར་ཚང་མས་འདི་གསུང་གི་ཡོད་རེད་བ་ལ། ད་དཔེར་ན་ང་ཚོ་མི་ཁོམ་པའི་གནས་ལ་བཤད་འོང་དེ། ནམ་རྒྱུན་དམྱལ་བ་ལ་སྐྱེས་ན་ཆོས་བྱེད་དུ་མི་ཁོམ་ཟེར་གསུང་གི་ཡོད་རེད་དེ། ཡིན་ནའི་སྐབས་རེ་ང་ཚོ་སེམས་བསྐྱེད་ཀྱི་ལུང་བསྟན་དང་དེ་ཚོ་ནང་མར་བཤད་འོང་དུས། ད་ང་ཚོ་བཅོམ་ལྡན་འདས་ཀྱི་སྐྱེས་རབས་ཁ་ཤས་ནང་ལོགས་ལ་བཅོམ་ལྡན་འདས་དང་པོ་བྱང་ཆུབ་ཏུ་ཐུགས་བསྐྱེད་ཡ་དེ། ཨ་ནི་ད་དམྱལ་བའི་ཤིང་རྟ་འདྲེན་པའི་ཨ་ནི་འདི་གི་སྐབས་སུ་ལ་ཐུགས་བསྐྱེད་རེད་ཟེར་སྐད་ཆ་ཞིག་སླེབས་བསྡད་ཀྱི་འདུག་ད་འདི་ཚོ་ནི་ཆོས་བྱེད་དུ་མི་ཁོམ་ཟེར་དེ་ལ་གོ་བ་ག་འདྲ་རྒྱབ་དགོས་ཀྱི་རེད་ཟེར། དེ་ག་ནང་བཞིན་བྱས་ནས་ད་ལྟ་དེ་མི་ཁོམ་པའི་གནས་དེ་ལ་ད་ནམ་རྒྱུན་ང་ཚོ་བཤེས་པའི་སྤྲིང་ཡིག་ནང་ལོགས་ལ་བརྒྱད་ཐམ་པ་ཡོད་རེད་བ། ད་ལྟ་ཀློང་ཆེན་གྱི་གཞུང་གཅིག་ནང་ལོགས་ལ། མིའི་སྐྱེ་བ་བླངས་ཚར་ན་ཡང་ད། མིའི་སྐྱེ་བ་བླངས་ཚར་རེད། ཡིན་ན་ཡང་། ད་དུང་རིས་ཆད་བློ་ཡིས་མི་ཁོམ་བརྒྱད་ཟེར་ཡ་དང་འཕྲལ་བྱུང་རྐྱེན་གྱིས་མི་ཁོམ་བརྒྱད་ཟེར་ཏེ་མི་ཁོམ་པ་རྩི་སྟངས་ཁག་གཉིས་སླེབས་ཀྱི་འདུག་རེད་བ། ནམ་རྒྱུན་གྱི་ད་མི་ཁོམ་པའི་བརྒྱད་ལས་ཐར་ཚར་རེད་གོ། འོ་ད་དེ་འདྲ་གི་རྣམ་གཞག་དེ་ཡང་ཨ་ནི་ད་ང་ཚོ་ལམ་རིམ་ཆེན་པོ་དང་དེ་ཚོ་ནང་ལོགས་ལ་དེ་འདྲ་བཤད་པ་ཡོད་རེད་ཡོད་མ་རེད་ཟེར་ལ་དྲི་བ་ཁག་གསུམ་འདྲ་པོ་ཆགས་སོང་། ལགས་སོ། ལགས་སོ། ད་དྲི་བ་དང་པོ་དེ་རྒན་གྱིས་སེམས་བསྲུང་བརྟུལ་ཞུགས་མ་ཐོབ་པ་ནི་བརྟུལ་ཞུགས་མང་པོས་ཅི་ཞིག་བྱ་ཟེར་ཡ་དེ་གསུངས་པ་ནང་བཞིན་གཙོ་བོ་སེམས་དེ་སྦྱོར་བ་ཡག་པོ་ཅིག་གཏོང་ཐུབ་ན་ཨ་ནི་ཕྱི་ཡི་སྤྱོད་པ་དེ་ལ་ཆང་འཐུང་ནི་འདྲ། ཨ་ནི་ར་བཟི་ནི་འདྲ། མི་བསད་ནི་འདྲ་ག་རེ་བྱས་ནའང་ནང་གི་རྟོགས་པ་དེ་རྙེད་ཐུབ་ཀྱི་རེད་པ། དེ་ལྟ་རྟོགས་པ་དེ་རྙེད་ཐུབ་ཀྱི་ཡོད་ན་ཨ་ནི་དེ་ལྟ་བུ་གི་ཨ་ནི་བག་ཡོད་སྲུང་བ་དེ་གལ་ཆེན་པོ་རེད་ཟེར་ཡ་དེ་ཁག་པོ་ཆགས་ཀྱི་འདུག་ཟེར་རྒན་གྱི་དྲི་བ་དེ་ཡིན་ས་རེད། ད་དེ་འདྲ་གི་རྟོགས་པ་དེ་ང་ཚོས་ག་རེ་སླེབས་དགོས་ཀྱི་རེད་དྲན་གྱི་འདུག་ཨ་ནི་གསང་སྔགས་ལ་མ་སོང་ཡིན་ན་རྟོགས་པ་དེ་རྗེས་ཡར་སླེབས་མཁན་དེ་ལ་རྒྱུ་བསྐྱེད་རིམ་དང་། ཨ་ནི་དེ་ནས་ཡར་ང་ཚོ་གི་སེམས་ཡ། འདི་ད་དེ་ནས་ཡར་རིམ་པ་བཞི་པའི་དོན་གྱི་འོད་གསལ་དང་། འོ་དེ་འདྲ་གི་ཡར་གི་རྟོགས་པ་མ་སླེབས་སྔོན་ལ་ཁ་སང་རྒན་ལགས་ཀྱིས་གསུངས་སོང་དྲན་འདུག་སྟག་ཕོད་ས་བ་ཕོད་ན་བ་མོ་རྒན་ཚིག་སྡུག་གི་རེད་ཟེར་ནང་བཞིན་ད་དེ་རྗེས་གཟབ་གཟབ་མ་བྱས་ན་ང་ཚོ་ཉེན་ཁ་ཚ་པོ་འདུག་ཨ། ད་སོ་སོ་གི་རྟོགས་པ་ཚང་དུ་སླེབས་ཡོད་ན་ཕྱི་ཡི་སྤྱོད་ཚུལ་ག་རེ་མཛད་པ་ཡིན་ན་ཡང་གཞན་དོན་ཆགས་འགྲོ་གི་ད་ཁོ། ད་ང་ཚོས་མ་དག་པའི་སེམས་ཅན་ཁ་ཤས་ཀྱི་མཐོང་ཚུལ་དེ་ལ་ཨ་ནི་སྤྱོད་པ་ཁྱད་མཚར་འདྲ་མཐོང་གི་རེད། ཡིན་ན་ཡང་ད་ཁོ་རང་གི་སྤྱོད་ཚུལ་དེ་ག་རེ་ཆགས་འགྲོ་བ་ཟེར་ན་ད་སེམས་ཅན་གཞན་དོན་ཆགས་འགྲོ། ད་ང་ཚོ་འབྲུག་པ་ཀུན་ལེགས་ཀྱི་རྣམ་ཐར་དེ་འདྲ་མང་པོ་འདུག་ཨ། འབྲུག་པ་ཀུན་ལེགས་ཀྱི་ནི་སྐུ་ཐང་དེ་རྗེས་ལ་ནི་ཨ་ནི་ག་ལ་བ་རེད། ད་ཆབ་དེ་རྗེས་ཆོས་བཞག་དུས་ཕ་གི་གསོལ་ཆགས་འདྲ་སྐད་ཆ་དེ་འདྲ་བཤད་ཡ་ཡོད་རེད། ད་རང་རང་ལ་རྟོགས་པ་དེ་འདྲ་ཅིག་སླེབས་བསྡད་ན། ཨ་ནི་དེ་འགྲིག་གི་རེད། ད་རྟོགས་པའི་ཚང་དེ་འདྲ་མ་སླེབས་ན་ད་ང་ཚོ་ད་ལྟ་བཤད་བསྡད་ཡ་དེ། སྒོ་གསུམ་གྱི་བག་ཡོད་ཀྱི་སྤྱོད་པ་དེ་ཡག་པོ་ཅིག་བསྟེན་མ་ཐུབ་ན། ཨ་ནི། ཐར་པ་དང་ཐམས་ཅད་མཁྱེན་པ་དེ་ཕར་བཞག་ཐ་ན་ད། རྟེན་བཟང་རྣམ་པར་དག་པའི་དུས་རྒྱུན་བརྗོད་ཀྱི་ཚང་བསྟེན་གྱི་ཐུབ་པ་ལ་ཡང་ཤིན་ཏུ་ཁག་པོ་རེད་ཟེར་ཡ་དེ། འོ་དེ་ཆགས་བསྡད་པ། ད་རྒན་དྲི་བ་དང་པོ་དེ་བྱས། ད་དྲི་བ་གཉིས་པ་དེ་ལ་རྒན་གྱིས་ད་ལྟ། མི་ཡི་ལུས་ཐོབ་ཟིན་པ་ཡིན་ནའང་མི་ཁོམ་པ་འདུག་བ་ཟེར་དེ་དུས་ཡོད་རེད་བ། མི་ཡི་རྟེན་ལ་མི་ཁོམ་པ་དེ་ལ་ང་ཚོས་ཀླ་ཀློའི་སྐྱེ་བ་དང་ཨ་ནི་ཡུལ་མཐའ་འཁོབ་ཏུ་སྐྱེ་བ་འདི་གས་བཞག་བཞག་ཡོད་རེད་བ། ད་གང་ཅི་སངས་རྒྱས་ཀྱི་ཆོས་ཀྱི་དེ་འདྲ་མ་དར་བའི་ཡུལ། ཨ་ནི་སོ་སོ་ལ་དབང་པོ་མ་ཚང་བའི་སྟོབས་ཀྱིས་ཨ་ནི་ཆོས་བྱེད་ཡག་གི་མཐུན་རྐྱེན་མ་ཚང་བ་འོ་དེ་འདྲ་ཡོད་རེད་བ། འདི་གས་གང་ག་ད་ད་ལྟ་དུས་རྒྱུན་བརྗོད་ཀྱི་ཚང་བའི་རྟེན་བཟང་རྣམ་པར་དག་པའི་ཐུབ་པ་ལ། ཨ་ནི་རྒྱུ་དེ་འདྲ་ཅིག་དགོས་ཀྱི་རེད་ཟེར་ཡ་དེ་ཙམ་མ་རེད་ད། ད་འདི་རྗེས་ད་གཙོ་བོ་ར་མི་ཐུབ་ང་ཚོ་འཕེན་བྱེད་དགེ་བའི་འཕེན་ནས་རྫོགས་བྱེད་མི་དགེ་རྫོགས་བསྡད་ཡ་གི་ཅིག་ཡོད་རེད་བ། འོ་དེ་དེ་འདྲ་ཡིན་ས་རེད་ད། དམྱལ་བའི་ཤིང་རྟའི་དམྱལ་བའི་ཤིང་རྟ། དམྱལ་བའི་ཤིང་རྟའི་འདྲེན་ལ། སྐུ་ད་ལེ་དམྱལ་བའི་ཤིང་རྟའི་འདྲེན་ལ་ཡ་ད། ཨ་ལེ་འོ་ལགས་སོ་ལགས་སོ། འོ་དེ་ཅིག་འདུག་བ། ད་དམྱལ་བའི་ཤིང་རྟ་ཅན་དང་འདྲེན་པའི་ཚེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་ཡོད་རེད་ཟེར་ཡ་དེ། དེ་ང་དུས་གཞན་གྱི་དོགས་པ་འདྲ་ཟ་ཟ་གི་ཡོད་ད། ཅིག་བྱས་ནས་དམྱལ་བ་དེ་རྗེས་ད། ཨ་ནི། དཔེ་ནས་ད་དཔེ་བཞག་དུས་ལམ་རིམ་དེ་རྗེས་ལ། ཁྱོད་རང་མགོ་ལ་མེ་འབར་བ་ཡིན་ན་ཁྱོད་ལ་དེ་ཡི་སྐབས་སུ་ནི་ད་མི་བསད་ཡ་དེ་བསམ་མནོ་མ་གཏོགས་དེ་ལས་གཞན་པའི་ཁྱོད་ལ་ནི་བསམ་མནོ་འདྲ་གཞན་དག་འཁོར་གི་རེད་ཟེར་ན་འཁོར་གི་མ་རེད་བ། ད་དཔེ་དེ་ནང་བཞིན་ད་དམྱལ་བ་པ་དེ་རྗེས་ལ་ད། མགོ་དེ་མེ་འབར་བ་མ་ཟད་ལུས་གང་ག་མེ་ཡིས་ཚིག་བསྡད་ནའང་དེ་འདྲ་གི་སྡུག་བསྔལ་མནར་བའི་སྐབས་ཅིག་ལ་ཨ་ནི་སེམས་བསྐྱེད་ཡ་ཆེ་འདྲ་ཡོང་གི་རེད་ཟེར་ཡ་དོགས་པ་དེ་སླེབས་གི་འདུག་ཡིན་ན་དེ་འདྲ། ད་སེམས་བསྐྱེད་ཐུབ་མཁན་གང་ཟག་དེ་རྗེས་གང་ཟག་སྐྱེ་བ་སྔ་མ་དེ་རྗེས་ལ་ད་བག་ཆགས་ཟབ་མོ། ཚེ་རབས་ནས་ཚེ་རབས་ནས་དེ་འདྲ་གོམས་པའི་བག་ཆགས་མཐུག་པོ་ཡོད་རྒྱུ་ཅིག་དགོས་གོ། དེ་རྗེས་ལ་ད་རྐྱེན་ཏོག་ཙམ་འཕྲད་པ་ཡིན་ན་ལམ་སང་སྐྱེ་ཆོག་ཆོག་དེ་འདྲ་ཡོད་རེད་བ། འོ་དེ་འདྲ་ཅིག་ཡིན་ས་རེད། སེམས་ཅན་གང་ག་ལ་བསམ་མནོ་གཏོང་ཡ་ཡོད་རྒྱུ་མ་རེད་དྲན། འོ་ལགས་སོ། དགེ་བཤེས་ལགས་དྲི་བ་ཅིག་ཕུལ་ཆོག་ཅེས། ཨ་ནི་སྤྱིར་བཏང་དགེ་བཤེས་ལགས་གསུང་ཆོས་ནང་ལ་སྤྱོད་འཇུག་ལེའུ་སོ་སོའི་ཕར་ཕྱིན་དྲུག་བསྟེན་ཚུལ་རྒྱ་བོད་མཁས་པས་གསུངས་འདུག་ཨ་ནི་ང་ཚོ་ཕར་ཕྱིན་དྲུག་བསྟེན་སྟངས་དེ་ལ་རྒྱུ་འབྲས་ཀྱི་རིམ་པའི་དབང་དུ་བྱས་ནས་བསྟེན་སྟངས་གཅིག་མཆོག་དམན་གྱི་རིམ་པའི་དབང་དུ་བྱས་ནས་བསྟེན་སྟངས་གཅིག་ཕྲ་རགས་ཀྱི་དབང་དུ་བྱས་ནས་བསྟེན་སྟངས་གཅིག་བྱས་ནས་མདོ་སྡེ་རྒྱན་ནང་ལ། དེ་དག་རིམ་པ་ཡིན་པར་འདོད་ཟེར་བྱས་ནས། འདི་གསུང་གི་ཡོད་རེད་པ། བྱས་ཙང་ང་ཚོ་ད་ཕར་ཕྱིན་དྲུག་དེ་ལ་དེ་གསུམ་ཀ་ཚང་རེད་ཚང་མ་རེད། གཞུང་འགའ་ཞིག་ནང་ལ་ཡང་བརྩོན་འགྲུས་བསམ་གཏན་གྱི་རྗེས་ལ་བསྟན་བཞག་མཁན་དེ་འདྲའི་ད་ཕལ་ཆེར་ཡོད་རེད། བྱས་ཙང་རིམ་པ་ཏག་ཏག་མེད་བསྡད་མཁན་དེ་འདྲ་ཡོང་འདུག་བྱས་ཙང་ད་དགེ་བཤེས་ལགས་ལན་གནང་དགོས་དེ་ལ་ཕར་ཕྱིན་དྲུག་ཀ་ལ་རིམ་པ་དེ་ཚང་དགོས་རེད་དགོས་མ་རེད། ཕར་ཕྱིན་སྔ་མ་སྔ་མ་ཕྱི་མ་ཕྱི་མ་སྐྱེས་པ་ལ་སྔ་མ་སྔ་མ་སྔོན་དུ་འགྲོ་དགོས་རེད་དགོས་མ་རེད། དེ་དགོས་ཡ་རྒྱུ་མཚན་དང་བཅས་པ་ཅིག་གསུང་ཐུབ་ན་ཡག་པོ་འདུག། དེ་འགྲོ་དགོས་ཀྱི་རེད་ད། ཕར་ཕྱིན་དྲུག་གི་ཉམས་ལེན་སྔ་མོ་སྔ་མོ་ཕྱི་མོ་ཕྱི་མོ་ཉམས་ལེན་ཕུལ་དུ་བྱུང་བ་ཡོང་བ་ལ། ཨ་ནི་སྔ་མོ་སྔ་མོ་ཉམས་ལེན་ཕུལ་དུ་བྱུང་བ་ཡོང་དགོས་ཀྱི་རེད། ད་ཕར་ཕྱིན་དྲུག་པོ་དེ་ཕྲ་རགས་ཀྱི་རིམ་པ་ག་འདྲས་ཅིག་རེད། སྔ་མ་སྔ་མ་རགས་པ་དང་ཕྱི་མ་ཕྱི་མ་ད་ཕྲ་རགས་ཟེར་ཡ་དེ་ལྟོ་ག་རེ་ལ་ཡིན་བསམ་པ་ནི་ཉམས་སུ་ལེན་ཚུལ་ཕྲ་རགས་རེད། སྦྱིན་པའི་ཉམས་ལེན་དེ་ཅུང་ཟད་ཉམས་ལེན་བྱེད་བདེ་བ་དང་བྱེད་སླ་བ། དེ་ལས་ཅུང་ཟད་ཚུལ་ཁྲིམས་ཉམས་སུ་ལེན་ཚུལ་འདི་དང་ད་དེ་ནས་ཡ་ཁ་རེ་ཁ་རེ་འགྲོ་གི་རེད་བ། དེ་ཡིན་ཙང་སྦྱིན་སོགས་ཕར་ཕྱིན་དྲུག་གི་ཕྲ་རགས་ཀྱི་གོང་རིམ་ཟེར་ཡ་དེ་ཕྲ་རགས་ཟེར་ཡ་དེ་ཉམས་སུ་ལེན་ཚུལ། ཉམས་ལེན་སོ་སོ་གི་ཉམས་ལེན་བྱེད་པ་ལ་ནི་ག་རེ་ཕྲ་རགས་ཟེར་བ་ར་དཀའ་སླ་ཟེར་ལབ་པ་ར་དཀའ་བ་དང་སླ་ཡོང་གི་ཕྲ་རགས་ཀྱི་ཐ་སྙད་བྱེད་པ་ཡིན་ཟེར། དེ་མ་གཏོགས་ལྟོ་ག་ལ་ཡིན་གྱི་མ་རེད། ལགས་སོ། རྒན་ལགས་ལ་དྲི་བ་ཞུ་ཆོག་ཅིག་ད་ལྟ་འདི་ཁ་ཐུག་ད་རང་དང་འབྲེལ་བ་ཆགས་ཀྱི་འདུག་ད་ལྟ་འདི་ཨ་ནི་ཚུལ་ཁྲིམས་དང་བཟོད་པ་བཅས་ཉམས་ལེན་བྱས་པ་ཡིན་ན་ཨ་ནི་ཚུལ་ཁྲིམས་ཉམས་སུ་ལེན་སླ་བ་དང་བཟོད་པ་ཉམས་སུ་ལེན་དཀའ་བ་འདྲ་བ་ཅིག་དེ་གསུང་གི་ཡོད་རེད་བ། ད་འདི་ཚུལ་ཁྲིམས་ཡག་པོ་ཅིག་ཉམས་སུ་ལེན་པ་ཡིན་ན་བཟོད་པ་རང་བཞིན་གྱིས་ཉམས་སུ་ལེན་པ་ཅིག་ལེགས་ཀྱི་མ་རེད་པས། དེ་བཟོད་པའི་ཉམས་ལེན་དང་ཚུལ་ཁྲིམས་ཉམས་ལེན་ཅིག་བྱས་པ་ཡིན་ན་བཟོད་པའི་ཉམས་ལེན་དེ་ཁ་གདངས་དེ་ག་རེ་ཡིན་ན། ལགས་སོ། ད་ཚུལ་ཁྲིམས་ཉམས་ལེན་དང་བཟོད་པའི་ཉམས་ལེན་གཉིས་བཟོད་པ་ཁག་རེད་མི་འདུག་ད་ཚུལ་ཁྲིམས་ཉམས་ལེན་བྱེད་ནི་དུས་བཟོད་པའི་ཉམས་ལེན་དེ་ག་རང་ཆགས་འགྲོ་མ་རེད་ཟེར་མཁན་དྲི་བ་དེ་ཡིན་ས་རེད་བ། ད་ཚུལ་ཁྲིམས་ཟེར་ཡ་དེ་ད་དཔེ་ཆ་བཞག་ནས་ང་ཚོས་ཁོང་ཁྲོ་ར་མི་བྱེད་པ་ཡིན་ན། ད་ཁོང་ཁྲོ་ཟ་མཁན་དེ་སོ་སོ་ལ་ཕ་གི་ཁོང་ཁྲོ་ལངས་མཁན་མི་གཅིག་དགོས་རེད་བ། ད་ཁོང་ཁྲོ་ལངས་མཁན་མི་དེ་དང་དགའ་གདོང་རྒྱག་སོང་ན། ཨ་ནི་ཁ་ཐུག་ལ་ད་ཐོག་མ་དེ་སོ་སོ་ལ་བསམ་ཡི་བསམ་པ་གཅིག་དེ་ཡོད་རེད། དེ་ཚུལ་ཁྲིམས་རེད་ད། ཐོག་མ་ཕ་གི་གཅིག་ལབ་འོང་ན་ད་ཁོ་ལ་ལན་འདྲ་མི་འདེབས་བསམ་པའི་བསམ་པ་དེ། ཁོ་ཚུལ་ཁྲིམས་འདྲ་ཅིག་ཆགས་ཀྱི་རེད་བ། ཡིན་ནའང་ད་ཕ་གི་དེ་སྣ་རེ་སྣ་རེ་ལས་སོང་ནས་ནི་དེ་ནང་ལོགས་ལ་གཅིག་དེ་གཡུག་བཞག་ནས་ཕ་གི་དེ་ལས་གིག་འདྲེ་ཡ་བྱོས་རེད་བ། ད་དེ་བཟོད་མ་ཐུབ་ན་དེ་བཟོད་དཀའ་བ་དེ་རེད་བ་ད། རྩ་བ་རང་མི་དེ་ཚུལ་ཁྲིམས་བྱས། ཨ་ནི་དེའི་ཐོག་ལ་བཟོད་པའི་ཉམས་ལེན་གྱི་སྟོབས་ཆེན་པོ་མ་སླེབས་ན་ཡང་དང་མོ་གཅིག་སོང་བའི་བསམ་པ་དེ་མེད་པ་དེ་བཟོད་པ་སྒོམ་མ་ཐུབ་ན་བཟོད་ཀྱི་རེད་ཟེར་བ་རེད་བ། ཕ་རོལ་ཏུ་ལ་གནོད་པ་མི་བྱེད་ཅེས་ཕ་རོལ་ཏུ་ལ་ག་རེ་ཟེར་ན་བཟོད་པ་བྱེད་བསམ་པའི་བསམ་པ་དེ་དང་མོ་ཡོད་རེད་བ་ད། ད་མནར་མནར་བྱེད་དུས་བསམ་པ་བཟོད་མི་ཐུབ་པ་ཅིག་ཡོང་གི་རེད་བ་ད། དེ་བྱེད་དུས་བསམ་པ་ཚུལ་ཁྲིམས་ཡོད་པའི་སྐབས་དེ་ན་བཟོད་པ་ཉམས་དེ་ལས། ད་ཁོ་ཐུབ་པ་བྱས་ན་རྒན་ལགས་དེ་ཡིན་ས་རེད། དེ་བྱེད་དུས་ཙམ་པ་ནི་ཕ་གིའི་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་འཇུག་འགྲོ་གི་འདུག་བ། ཕ་གིའི་ཚིག་རྩུབ་སྨྲ་འགྲོ་གི་འདུག་བ། མི་བཟོད་པ་བྱེད་དུས་ཙམ་པ་དངོས་སུ་ལག་ལེན་བསྟར་བ་མང་པོ་བྱེད་དུས་ཙམ་པ་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་ལ་འཇུག་འགྲོ་གི་འདུག་བ། དེ་ལྟར་ཚུལ་ཁྲིམས་དང་བཟོད་པ་གཉིས་བྱས་ན་གསུམ་ཀ་ལས་ཁྱད་པར་ཅིག་ཉམས་སུ་ལེན་ཀ་ལས་ཁྱད་པར་ཅིག་ག་འདྲ་ཡོང་གི་འདུག་ཟེར། ད་མི་བརྗེད་བསམ་པ་དེ་ཏོག་ཙམ་སླ་བ་ཡོད་རེད་བ། མི་བརྗེད་བསམ་པའི་བསམ་པ་དེ་སླ་བ་ཡོད་རེད། ད་བཟོད་པ་ཟེར་ཡ་དེ་དེ་ཙམ་མ་ཡིན་པ། དེ་ཐོག་ལ་མི་དེས་ཁྱོད་ལ་ནག་པོ་ག་ཚོད་བཏང་སོང་ནི་སྣ་རེ་སྣ་རེ་ག་ཚོད་བཏང་སོང་དེ་དེ་ལས་ཨ་ནི་བཟོད་ཐུབ་པ་ཡིན་ན་ནི་བཟོད་པའི་ཉམས་ལེན་དེ་ལས་དགོས་རེད་བ། དགེ་བཤེས་ལགས་ང་དེ། ལགས་སོ། དགེ་བཤེས་མ་ཤེས་ར། དེ་དྲི་བ་གཅིག་པ་ནི་མི་འགལ། ལགས་སོ། དགེ་བཤེས་མ་ཤེས་ར། ཕྱིན་དྲུག་དང་འབྲེལ་བའི་ཐོག་ནས་ད་རྒན་ལགས་ནང་བཞིན་ང་རང་གི་ད་ཁྱོད་ནས་ཧ་མ་གོ་བ་ཅིག་ཡིན་རེད་བ། ད་ལྟ་ང་ཚོ་ཕྱིན་དྲུག་གི་ཉམས་ལེན་བཤད་དུས་ཙམ་ནས་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ། ཚུལ་ཁྲིམས་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ། བཟོད་པའི་ཕར་ཕྱིན། དེའི་བར་དུ་ཉམས་ལེན་ཆེས་ལྷག་པ་མཐོང་ཚུལ་དེ་རྗེ་ཙོང་ཁ་པ་ཆེན་པོས་གསུངས་ཡོད་རེད། དཔེ་ཆ་མང་པོ་ནང་གསུངས་འདུག་ཨ། ད་བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ་མཐོང་ཚུལ་དེ་དང་བསམ་གཏན་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ་མཐོང་ཚུལ་གཉིས་པོ་དེ། ཨ་ནི་ང་གཞུང་ནང་ལ་ཡང་མཇལ་མ་སོང་རེད་བ། ད་རྒན་གྱིས་གཞུང་ནང་མ་མཇལ་ན་འགྲིག་གི་འདུག་ཨ་ནི་རྒན་ཁྱོད་རང་གི་ནང་བཞིན་དགོངས་པ་ག་འདྲས་སེ་བཞེས་ཀྱི་ཡོད་ནའང་ད་དེའི་ཐོག་དེ་འདྲའི་ཐོག་དགོངས་པ་གཏིང་ཟབ་མོ་བཞེས་ཀྱི་ཡོད་རེད་རྒན་གྱིས། བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ་མཐོང་ཚུལ་དང་བསམ་གཏན་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ་མཐོང་ཚུལ་འདྲ་པོ་དེ་ག་རེ་རེད། དེ་ཡི་གྲོགས་རྡོག་རྡོག་དེ་དེ་ནང་བཞིན་ངས་ཧ་གོ་མེད་འོ་ཅི། བརྩོན་འགྲུས་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་མཐོང་ཚུལ་དང་། བསམ་གཏན་གྱི་ཉམས་ལེན་ཆེས་ལྷག་པ་མཐོང་ཚུལ་གཉིས་པོ། བསམ་གཏན་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ་མཐོང་ཚུལ་གཉིས་པོ་དེའང་གཞན་པ་དེ་ཚོ་དཔེ་ཆ་ནང་ལ་གསལ་པོ་ཐོན་གྱི་འདུག་དེ་གཉིས། དེ་རྗེས་ཀྱི་ད་དབུ་མ་འཇུག་པ་གི་འགྲོ་བ་དེ་རྗེས་ནི་ད་སེམས་ཅན་རུ་རུ་ཁ་ཐུག་ཡོད་མ་རེད། འདི་ཡོད་མ་རེད། ཡོད་ར། ད་བརྩོན་འགྲུས་ཕར་ཕྱིན་ཉམས་ལེན་ཚུལ་ལ་ད་བྱང་ཆུབ་ཕྱིར་ལ་གོམས་པ་ལས་གྱུར་པའི་ཟེར་ནས་ད་ཚིགས་བཅད་བཞི་པའི་སྐབས་སུ་རེད་བ། སེམས་དཔའི་བཞི་པའི་སྐབས་སུ་བརྩོན་འགྲུས་ཕར་ཕྱིན་ཉམས་ལེན་ཆུ་ལ་བ་ཐོབ་ཚུལ་བཤད་ཡོད་རེད་བ། ཐོབ་པ་བཤད་ཡོད་རེད། ད་ཐོབ་ཚུལ་ག་རེ་རེད། དོན་དག་ག་རེ་རེད། འདི་གསུང་གི་འདུག་གང་གོང་མ་དེ་ལ་རིགས་འགྲེ་ཡིན་གྱི་རེད། ད་བརྩོན་འགྲུས་ཕར་ཕྱིན་གྱི་མི་མཐུན་ཕྱོགས་ལེ་ལོ་རེད་བ། ལེ་ལོ་ལ་སོགས་པ་གཏན་ནས་འཛིན་མི་ནུས་བ། གཏན་ནས་འཛིན་མི་ནུས་པ་ནི་ཉམས་ལེན་ཕུལ་དུ་བྱུང་བ་དེ་ཐོབ་འདུག་བརྩོན་འགྲུས་ཕར་ཕྱིན་ཉམས་ལེན་བྱེད། ཨ་ནི་བསམ་གཏན་དེ་ལ་རྣམ་གཡེང་གཙོ་བོ་ར་མོ་ནི། བསམ་གཏན་གྱི་མི་མཐུན་ཕྱོགས་རྣམ་གཡེང་དེ་བྱས་ནས་རང་གི་མི་མཐུན་ཕྱོགས་དེ་གཏན་ནས་འཛིན་མི་ནུས་པ་ཐོབ་པས། ཨ་ནི་ནུས་པ་ཁྱད་པར་ཅན་ལ་འཛིན་མི་ནུས་པ་ཙམ་མ་ཡིན་པར་ནུས་པ་ཁྱད་པར་ཅན་དེ་ག་དུས་ཐོབ་སོང་ནི་བསམ་གཏན་ཕར་ཕྱིན་ཉམས་ལེན་ཆུ་ལ་བ་ཕན་ཆད་འདི་སེམས་བསྐྱེད་བཞི་པ་ལྔ་པ་ནི་ཡོད་མ་རེད་གི། ལགས་སོ། ད་ཐུགས་རྗེ་གནང་། ད་འགྲིག་སོང་།